རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་འབྲི་རུ་རྫོང་གི་བོད་པ་ཚོས་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་མ་བྱས་པར་རྒྱ་ནག་གཞུང་གིས་དྲག་གནོན་ཚབས་ཆེ་བྱེད་བཞིན་ཡོད་པ་དང་། དེ་ག་ནང་བཞིན་ཨ་མི་རི་ཀའི་སྲིད་གཞུང་སྒོ་བརྒྱབ་པ་དེའི་དགེ་སྐྱོན་དང་ཤུགས་རྐྱེན། ཨ་རིའི་ཆབ་སྲིད་ལམ་ལུགས་བཅས་བརྗོད་གཞི་དོན་ཚན་གཉིས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་འབྲི་རུ་བ་བཀྲ་ཤིས་རྒྱལ་མཚན་ལགས་དང་། དེ་ག་ནང་བཞིན་རྒྱལ་ས་ཝ་ཤིང་ཏོན་ནས་འདི་ག་བོད་སྐད་སྡེ་ཚན་གྱི་ལས་བྱེད་པ་པད་མ་བདེ་ཆེན་ལགས་མཉམ་ཞུགས་གནང་གི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་ལ་ཆིབས་བསྒྱུར་གྱི་མཛད་འཕྲིན་ཁག་དབུ་འཛུགས་མཛད་པའི་གནས་ཚུལ་དང་། བོད་ཀྱི་ནང་ལ་ཁམས་འབྲི་རུ་རྫོང་དུ་རྒྱ་ནག་གིས་དྲག་གནོན་ཇེ་ཆེར་གཏོང་བཞིན་པའི་གནས་ཚུལ་དང་། རྒྱ་ནག་གཞུང་གི་ནང་ལ་བོད་རིགས་འགོ་ཁྲིད་མི་སྣ་གནང་མྱོང་མཁན་ཞིག་གི་རྩོམ་སྒྲིག་གི་ནང་ལ་༸གོང་ས་མཆོག་བོད་ལ་གདན་ཞུ་བྱ་རྒྱུ་འདི་ནི་བོད་མི་མང་གི་མངོན་འདོད་དེ་རེད་ཅེས་འཁོད་ཡོད་པའི་གནས་ཚུལ་དང་། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙུན་མའི་འཇང་དགུན་ཆོས་ཐེངས་19་པ་དེ་དབུ་འཛུགས་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་དབུས་གཞུང་སྒོ་བརྒྱབ་པའི་སྲིད་དོན་གྱི་དཀའ་རྙོག་དེ་ཐག་གཅོད་མ་བྱུང་བར་ལྷག་མུས་ཡིན་པའི་སྐོར་དང་། དེ་མིན་གྱི་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་དབུས་གཞུང་སྒོ་བརྒྱབ་སྟེ་གཟའ་འཁོར་གཉིས་མིན་ཙམ་འགྲོ་བཞིན་པའི་སྐབས་འདིར། གྲོས་ཚོགས་ཀྱི་ནང་ལ་ཁ་གཏད་ཕྱོགས་ཁག་གཉིས་ཀས་གཞུང་གི་འགྲོ་གྲོན་ཆབ་སྲིད་ཀྱི་ཐོག་ལ་རང་གི་ལངས་ཕྱོགས་དེ་མཁྲེགས་འཛིན་བྱེད་བཞིན་པའི་རྐྱེན་གྱིས། སྲིད་དོན་གྱི་དཀའ་རྙོག་དེ་ཐག་གཅོད་མ་བྱུང་བར་ལྷག་མུས་ཡིན་པ་རེད། འོན་ཀྱང་ད་རེས་ཨ་མི་རི་ཀའི་གཞུང་སྒོ་བརྒྱབ་དགོས་བྱུང་བའི་རྒྱུ་རྐྱེན་གཙོ་བོ་དེ་ནི། སྤྱི་མཐུན་ཚོགས་པའི་ནང་ལ་Tea Party་ཞེས་པའི་མཐའ་ལྷུང་རྙིང་ཞེན་གྱི་ཤོག་ཁག་དེའི་ཤུགས་རྐྱེན་གྱི་འོག་ལ། སྤྱི་མཐུན་ཚོགས་པས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གི་མི་མང་འཕྲོད་བསྟེན་ལྟ་སྐྱོང་གི་འཆར་གཞི་དེ་ལ་ཕྱིར་འཐེན་བྱེད་རྒྱུའམ། ཡང་ན་བསྒྱུར་བཅོས་གཏོང་ཐབས་བྱེད་བཞིན་པའི་རྐྱེན་གྱིས་གནད་དོན་དེ་ཆགས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་གྲོས་ཚོགས་ལྷན་ཁང་གི་ཕྱི་རོལ་དུ་སྐད་སྒྲ་མེད་པའི་ཁུ་སིམ་པོ་ཡོད་ཀྱང་། གྲོས་ཚོགས་ཀྱི་ནང་ལ་ངར་ཤེད་ཆེན་པོས་རྩོད་གླེང་བྱེད་ཀྱི་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། What have we come to here? གནས་སྟངས་འདི་འདྲ་ཞིག་ཇི་ལྟར་ཆགས་པ་རེད། ང་ཚོར་འཛམ་གླིང་གི་ནང་ལ་རྒྱལ་ཁབ་ཡག་ཤོས་དེ་ཡོད། ད་ཆ་རྒྱལ་ཁབ་འདི་བསྐྱར་དུ་འཛིན་སྐྱོང་བྱེད་རྒྱུའི་དུས་སུ་སླེབས་ཡོད། ཡང་སྤྱི་མཐུན་ཚོགས་པའི་ཕྱོགས་ནས་རྩོད་གླེང་འདི་ལྟར་བྱེད་ཀྱི་ཡོད་པ་རེད། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཨན་ཌི་བྷར་གྱིས། The House has གྲོས་ཚོགས་འོག་མས་ཡང་ནས་ཡང་དུ་ཐེངས་མང་པོ་འགྲིག་ཆགས་བྱས་ཟིན་པ་རེད། གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨན་ཌི་བྷར་ནི་སྤྱི་མཐུན་ཚོགས་པའི་ཡན་ལག་ཆེས་མཐའ་ལྷུང་རྙིང་ལུགས་རྩ་འཛིན་པའི་ཚོགས་པ་Tea Party་ཞེས་པ་འདིའི་ཁོངས་ཡིན་པ་རེད། Tea Party་ཚོགས་པ་འདི་ནི་2009་ཡི་ལོ་ལ་ཨ་མི་རི་ཀའི་ཆབ་སྲིད་ཀྱི་སྡིངས་ཆའི་ཐོག་ལ་ཐོག་མར་སླེབས་པ་ནས་བཟུང་། སྤྱི་མཐུན་ཚོགས་པའི་ནང་ཁོངས་སུ་ཤུགས་རྐྱེན་ཆེན་པོ་ཞིག་ཆགས་ཡོད་པ་རེད། སྐུ་ཞབས་ཨན་ཌི་བྷར་ཐེ་བའི་སྤྱི་མཐུན་ཚོགས་པའི་འཐུས་མི་80་ཡིས། གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞི་གང་འདྲ་ཞིག་ཡིན་རུང་། སྲིད་འཛིན་གྱི་མི་མང་འཕྲོད་བསྟེན་འཆར་གཞི་དེ་འབྲེལ་མཐུད་བྱེད་པའི་ཆ་རྐྱེན་ཞིག་འཁོད་དགོས་པའི་སྙན་ཞུ་ཞིག་ལ་མིང་རྟགས་བཀོད་པ་འདིས། ད་ལྟའི་གཞུང་སྒོ་བརྒྱབ་པའི་དཀའ་རྙོག་གི་རྒྱུ་རྐྱེན་གཙོ་བོ་ཞིག་ཆགས་ཡོད་པ་རེད། དེ་ལྟར་ཡིན་མིན་ལ་མ་ལྟོས་པར། སྤྱི་མཐུན་ཚོགས་པའི་ནང་ཁོངས་ཀྱི་བར་གནས་གྲོས་ཚོགས་འཐུས་མི་ཚོས་ཀྱང་། དེང་སྐབས་ཡོངས་གྲགས་སུ་ཨོ་བྷ་མ་ཁེར་ཞེས་འབོད་པའི་མི་མང་འཕྲོད་བསྟེན་ལྟ་སྐྱོང་འཆར་གཞི་འདི་ལ་བསྒྱུར་བཅོས་གཏོང་རྒྱུར་འདོད་མོས་བྱེད་ཀྱི་ཡོད་ཀྱང་། གཞུང་སྒོ་བརྒྱབ་རྒྱུ་ལྟ་བུའི་Tea Party་ཚོགས་པའི་སྲིད་དོན་གྱི་ཐབས་ཇུས་འདི་ལ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། དེའི་བར་ན། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ད་ལྟའི་དཀའ་རྙོག་འདི་སེལ་རྒྱུར་ཕྱོགས་གཞན་དེས་འགྲིག་ཆགས་བྱེད་ཀྱི་མེད་པའི་སྐྱོན་འཛུགས་བྱེད་རེས་བྱེད་ཀྱི་ཡོད་པ་རེད། གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཇོན་བྷེ་ནར། All we're asking for ང་ཚོས་ཚང་མ་ལྷན་ཞུགས་གནང་སྟེ་ཕན་ཚུན་བཀའ་འཁྲོལ་གནང་རྒྱུར་འབོད་སྐུལ་དེ་ཁོ་ན་བྱེད་ཀྱི་ཡོད། འོན་ཀྱང་། སྲིད་འཛིན་ཨོ་བྷ་མ་མཆོག་གིས་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཇོན་བྷེ་ནར་དང་རྙིང་ལུགས་མཁྲེགས་འཛིན་པའི་གྲོས་ཚོགས་འཐུས་མི་འགའ་ཞིག་གིས། གཞུང་གི་འགྲོ་གྲོན་ཆབ་སྲིད་ཀྱི་ཐོག་ལ་མང་མོས་ཡོད་མེད་ཀྱི་འོས་བསྡུ་བྱེད་རྒྱུར་འགོག་རྐྱེན་བྱེད་བཞིན་པ་དང་ཆབས་ཅིག་གཞུང་སྒོ་བརྒྱབ་པའི་དཀའ་ངལ་དེ་སེལ་རྒྱུར་འགོག་རྐྱེན་བྱེད་ཀྱི་ཡོད་པའི་སྐྱོན་འཛུགས་གནང་ཡོད་པ་རེད། The point is, I think not only the White House, but also སྲིད་འཛིན་ལས་ཁུངས་དང་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྤྱི་མཐུན་ཚོགས་པའི་བློ་འཚབ་ཡོད་པའི་གནད་དོན་ཚང་མའི་ཐོག་ལ་གྲོས་མོལ་བྱེད་རྒྱུར་འདོད་མོས་ཡོད། འོན་ཀྱང་། སྤྱི་མཐུན་ཚོགས་པས་ཁོང་ཚོའི་དགོས་འདུན་100%་མ་འགྲུབ་པ་ཡིན་ན། གཞུང་སྒོ་བརྒྱབ་རྒྱུའམ། ཡང་ན་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་བཟོ་རྒྱུའི་ཐབས་ཇུས་ཤིག་འཛིན་པའི་གནས་སྟངས་འདིའི་འོག་ལ། ང་ཚོས་གྲོས་མོལ་བྱེད་ཐུབ་ཀྱི་མ་རེད། We're gonna shut down the government. མཐའ་དོན་དུ་ཕྱོགས་གཉིས་ཀས་སུས་སྔོན་ལ་མགོ་སྒུར་འགྲིག་ཆགས་བྱེད་མིན་ངང་སྒུག་བྱེད་བཞིན་པའི་དུས་རིང་འདི་ལ། ཨ་མི་རི་ཀའི་དབུས་གཞུང་གི་ལས་དོན་ཆ་ཤས་མུ་མཐུད་སྒོ་བརྒྱབ་པའི་གནས་སྟངས་ཤིག་གི་ནང་ལ་མུ་མཐུད་གནས་རྒྱུ་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀ་དང་མེག་སི་ཀོའི་ནང་ལ་མང་ཚོགས་གསུང་བཤད་དང་ཆོས་འབྲེལ་གྱི་མཛད་འཕྲིན་ཁག་དབུ་འཛུགས་མཛད་དེ། ཐོག་མར་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་ཇོར་ཇི་ཡའི་གྲོང་ཁྱེར་ཨེ་ཊ་ལན་ཊའི་ནང་ལ་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོར། གོ་ལ་གཅིག་གྱུར་གྱི་དུས་རབས་21་པ་འདིའི་ནང་ལ་འགན་འཁུར་ལྡན་པའི་ཆབ་འབངས་ཀྱི་ཀ་བ་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་རྡོ་རྗེ་ལགས་ཀྱིས་ས་གནས་ནས་བཏང་པའི་གནས་ཚུལ་འདི་གཟིགས་རོགས་གནང་། འབྲས་སྤུངས་བློ་གསལ་གླིང་གི་དགེ་འདུན་པ་དག་གིས་འཁྲབ་སྟོན་དང་བཅས་ བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རང་གཅེས་འཛིན་དང་གཞན་ཕན་གྱི་ཐད་ནས་གཟའ་མིག་དམར་གྱི་ཉིན་ཨ་རིའི་གྲོང་ཁྱེར་ཨེ་ཊ་ལན་ཊ་གི་ཚོགས་ཁང་ཆེན་མོ་ཞིག་ཏུ་གསུང་བཤད་གནང་བ་རེད། It should be wise selfish rather than foolish selfish. I think, as I mentioned earlier, གོང་ས་མཆོག་གིས་རང་གཅེས་འཛིན་ལ་གླེན་རྟགས་ཆེ་བའི་རང་གཅེས་འཛིན་དང་། མཁྱེན་རྒྱ་ཡངས་པའི་རང་གཅེས་འཛིན་གཉིས་སུ་ཕྱེ་ཆོག་པ་དང་། ཕྱི་མ་དེ་ནི་སོ་སོའི་རྣམ་དཔྱོད་ལ་བརྟེན་ནས་གཞན་ལ་ཕན་པའི་དོན་སྒྲུབ་པ་ཡིན་ན། གོ་ལའི་སྤྱི་ཚོགས་འདི་གི་ནང་དུ་མཐར་ཐུག་རང་ལ་ཕན་པའི་ངེས་པ་རྙེད་པའི་རང་གཅེས་འཛིན་དེ་ཡིན་ཞེས་གསུངས་ཡོད། དེ་བཞིན་དུ་གོང་ས་མཆོག་གིས་གོ་ལའི་སྤྱི་ཚོགས་ཀྱི་ནང་དུ་སེམས་པ་བཟང་པོ་དེ་དར་སྤེལ་གཏོང་དགོས་ཞེས་གསུངས་པ་རེད། We need education about warm-heartedness. གོང་ས་མཆོག་གིས་སེམས་པ་བཟང་བོ་གོང་འཕེལ་གཏོང་བར་བུད་མེད་ལ་དམིགས་བསལ་གྱི་ནུས་པ་ཡོད་པ་དང་། དེར་བརྟེན་བུད་མེད་ཀྱིས་མངོན་གསལ་གྱི་ནུས་ཤུགས་འདོན་དགོས་ཞེས་འབོད་སྐུལ་གནང་ཡོད། Therefore, female should take more active role. གོང་ས་མཆོག་གིས་མང་ཚོགས་ལ་དེ་དོན་བསམ་བློ་བཏང་ནས་ཡིད་ཆེས་རྙེད་པ་དང་ལག་ལེན་བསྟར་དགོས་ཞེས་འབོད་སྐུལ་གནང་བ་རེད། ངས་ལྟག་རྒྱབ་ཀྱི་ཚོགས་ཁང་ཆེན་མོ་འདི་གི་ནང་དུ་གཟའ་མིག་དམར་ཉིན་གྱི་ཞོགས་པར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དུས་རབས་21པའི་གོ་ལའི་སྤྱི་ཚོགས་འདི་གི་ནང་དུ་འགན་འཁུར་ལྡན་པའི་མི་སེར་ཞིག་ཡོང་ཐབས་ཀྱི་དགོས་པའི་སྙིང་པོ་ཞེས་པའི་བརྗོད་གཞིའི་སྟེང་ནས་མི་9000ལྷག་ལ་བཀའ་སློབ་གནང་བ་དང་། ཡང་ཉིན་གུང་གི་གུང་ཚིགས་ཀྱི་རྗེས་སུ་ཡང་ཁང་ཐོག་འདི་གི་ནང་དུ་མུ་མཐུད་དུ་མཁས་པ་མང་པོ་ཞིག་དང་ལྷན་དུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཞེས་པ་དེ་ཤེས་རིག་སློབ་གསོ་གི་མ་ལག་གི་ནང་དུ་ཇི་ལྟར་ཁྱབ་གདལ་གཏོང་བའི་ཐད་ནས་བགྲོ་གླེང་གནང་བ་རེད། གོང་ས་མཆོག་གིས་འབྲེལ་ཡོད་ཀྱི་ཚན་རིག་ཁྱབ་ཁོངས་སུ་ཉམས་ཞིབ་གནང་མཁན་གྲགས་ཅན་གཞན་ལྔ་དང་ལྷན་དུ་ཕྱི་དྲོའི་བགྲོ་གླེང་དེ་འགོ་ཚུགས་པ་རེད། Any religion, there is boundary. གོང་ས་མཆོག་གིས་ཆོས་ལུགས་གང་རུང་ལ་མཐའ་མཚམས་ཡོད་པ་དང་། འཛམ་གླིང་སྟེང་གི་དད་པ་ཅན་དུང་ཕྱུར་6ཞིག་ཡོད་པ་དེ་དག་ལ་ཆོས་ལུགས་གཅིག་གིས་མ་ངོམས་པ་རེད། ཡིན་ན་ཡང་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ལ་བཀག་རྒྱ་དང་མཐའ་མཚམས་མེད། དེ་ནི་ཆོས་བརྒྱུད་ཆེན་པོ་དག་གི་ནང་དུ་བྱམས་པ་དང་བརྩེ་བ་གཙོ་བོར་འཛིན་གྱི་ཡོད་པའི་རྐྱེན་གྱིས་ཡིན་ཞེས་གསུངས་ཡོད། དེ་ནས་སེམས་ཁམས་རིག་པ་བས་རི་དྭགས་དང་སྲོག་ཆགས་ཀྱི་སྤྱོད་ལམ་ལ་བརྟག་དཔྱད་བྱས་པའི་སྐོར་དང་། ཀླད་པའི་དབང་རྩ་ལ་ཞིབ་འཇུག་པ་རི་ཆར་ཌི་ཌེ་ཝི་ཌི་སན་གྱིས་ཚན་རིག་ཚོད་ལྟ་མང་པོ་བརྒྱུད་ནས་བྱིས་པ་ཡིན་ཡང་སྦྱིན་པ་དང་གཏོང་ཕོད་པ་བྱས་ན་ཧ་ཅང་དགའ་བ་དང་། བྱམས་སྙིང་རྗེ་སྐྱེས་ན་ནི་གཟུགས་པོ་བདེ་ཐང་ལ་ཡང་ཕན་པའི་སྒྲུབ་བྱེད་བཀོད་པ་རེད། དེ་བཞིན་དུ་ཆུང་དུས་སྡུག་པོ་མྱངས་པའི་བྱིས་པ་རྣམས་འཚར་ལོངས་འབྱུང་བའི་གོ་རིམ་གྱི་ཁྲོད་དུ་དཀའ་ངལ་ག་འདྲ་ཞིག་འཕྲད་སྲིད་པའི་སྐོར་ནས་བགྲོ་གླེང་གནང་བའི་སྐབས་སུ་གོང་ས་མཆོག་གིས་གསུངས་དོན་དུ། ཕུང་པོའི་གྲུབ་ཆ་ནས་ཅིག་ཡོང་བསྡད་ཡག་གི་ད་ཅིག་བྱམས་པ་ལ་རེད། ཅིག་ཡོད་པ། ལ་རེད། བྱམས་བརྩེ། ལའོ། དེ་ཚོའི་གྲས་དེ་ཕལ་ཆེར་ཅིག་ད་ཁོ་ཀླད་པ་ལ་སྐྱོན་རུ་ཤོར། ཀླད་པ་ལ་འགྱུར་བ་རུ་ཕྱིན་བྱས་ཤོར་ཕྱིན་ན་ཕལ་ཆེར་ཁག་མེད་འགྲོ། ལགས། ད་སྦྱོང་བརྡར་བྱས་ནས་བྱམས་བརྩེ་འཕེལ་ཡག་ཅིག་ཡོད་རེད་པ། ལ་རེད། དེ་ཕལ་ཆེར་དཔེར་ན་སྦྱོང་བརྡར་གྱི་ཐོག་ནས་ཀླད་པ་ལ་འགྱུར་བ་འགྲོ་ཡག་ཞིག་ཡོང་གི་ཡོད་རེད་ལ། ཕལ་ཆེར་དེ་ད་སེལ་ཐུབ་ཀྱི་རེད་བསམ་གི། ལགས། དེ་ནི་ཁོ་རང་ཚོ་ནི་ད་ཆུང་ཆུང་ནས་ཡང་བརྩེ་བ་མ་བཏང་པ་དེ་གི་དེ་ལ་ཡ། ས་ད་ཁོ་ཀླད་པ་ལ། ལ་རེད། འགུལ་སྐྱོད་ཐེབས་བསྡད་པ་བྱས་པ་རེད་པ། ལ་རེད། ལ་རེད། ད་ཁོ་བ་ཡོ་ལོ་ཇི་ཀལ་སྒང་ལ་ཡོད་བསྡད་པ་དེ་དེ་གཅིག་བྱས་ན་བཟོ་བཅོས་རྒྱག་ཐོག་ཁག་ལགས། ད་རྣམ་དཔྱོད་བེད་སྤྱོད་བྱས་ནས་ཅིག་བསམ་བློ་བཏང་བསམ་བློ་བཏང་ནས་འགྱུར་བ་བཏང་ཟེར་མཁན་དེ། ད་མི་རྩ་བ་ཡང་རི་ཊ་ཡར་ཡིན་མིན་ནི་འདི་ཚོ་ཁག་རེད། ལ་རེད། གཞན་ཕལ་ཆེར་ཡང་ཁྱད་ཡོད་སོང་། ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་དེང་རབས་ཀྱི་ཚན་རིག་དང་ནང་ཆོས་ཀྱི་འབྲེལ་བའི་ཐད་ནས་གཏམ་བཤད་གནང་བ་དང་། ཨེ་མོ་རི་གཙུག་ལག་སློབ་གྲྭའི་སློབ་སྤྱི་ཡིས་དགེ་བཤེས་ཁོང་ལ་ལས་དོན་དེ་གི་ཐད་དུ་བྱས་རྗེས་ཆེ་བའི་གཟེངས་བསྟོད་དང་ངོས་འཛིན་གྱི་ལག་ཁྱེར་གནང་བ་རེད། Congratulations. Thank you. གོང་ས་མཆོག་གིས་དེ་རིང་གཟའ་ལྷག་པའི་ཉིན་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་སློབ་ཕྲུག་མང་པོ་ཞིག་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཅེས་པའི་སློབ་ཁྲིད་གནང་རྒྱུ་ཡིན་པ་དང་། འདི་ནི་གོང་ས་མཆོག་གིས་སློབ་གྲྭ་ཆེན་མོ་འདི་གི་དགེ་རྒན་ཆེན་མོ་ཆེ་བསྟོད་ཀྱི་མཚན་གནས་ཀྱི་ཐོག་ནས་སློབ་གྲྭ་འདིར་འཆད་ཁྲིད་གནང་བ་ཐེངས་གསུམ་པ་དེ་ཆགས་ཡོད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་མངའ་སྡེ་འཇོར་ཇི་ཡ་གི་གྲོང་ཁྱེར་ཨེ་ཊ་ལན་ཊ་ནང་ནས་གནས་ཚུལ་སྤེལ་བ་ཡིན། རྒྱ་ནག་གཞུང་གིས་བོད་ཀྱི་ཁམས་འབྲི་རུ་རྫོང་གི་ནང་ལ་བོད་མིའི་ཐོག་ལ་དྲག་གནོན་བཙན་ཤེད་བྱས་པའི་སྲིད་བྱུས་ལ་བརྟེན་ནས་གནས་སྟངས་ཛ་དྲག་ཏུ་ཕྱིན་ཡོད་པའི་གནས་ཚུལ་ཐོན་བཞག་གནས་ཚུལ་འབྱུང་ཁུངས་བཀྲ་ཤིས་དོན་གྲུབ་ལགས་དང་དེ་མིན་གྱི་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་10པའི་ཚེས་6གི་ཉིན་མོ་རྒྱ་ནག་གཞུང་གིས་འབྲི་རུ་རྫོང་དུ་བོད་མི་རྡོ་རྗེ་དགྲ་རྒྱལ་ལགས་གློ་བུར་དུ་འཛིན་བཟུང་བྱས་པའི་རྐྱེན་གྱིས་ས་གནས་བོད་མི་རྣམས་ཀྱིས་ཁོང་གློད་གྲོལ་ཡོང་ཐབས་སུ་འབོད་སྐུལ་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་དྲག་ཆས་ཉེན་རྟོག་པ་ཆེད་གཏོང་བྱས་ཏེ་མི་མང་གི་ཐོག་ལ་མིག་ཆུ་དུག་རླངས་བླུགས་པ་དང་། ད་ག་ནང་བཞིན་གང་བྱུང་དུ་མེ་མདའ་བརྒྱབ་སྟེ་བོད་མི་བཀྲ་རྒྱ་ཞུ་བ་ཞིག་དང་། དེ་མིན་གྱི་བོད་མི་གཞན་མང་པོ་ཞིག་གི་ཐོག་ལ་རྐང་ལག་བཅག་པ་དང་མེ་མདའ་ཕོག་སྟེ་རྨས་སྐྱོན་ཚབས་ཆེ་བྱུང་ཡོད་པའི་གནས་ཚུལ་ཐོན་བཞག་ཡང་དེའི་སྔོན་དུ་ཕྱི་ཚེས་ལྔའི་ཉིན་མོ་དེ་ལ་ ཉེ་ཆར་བོད་མི་40་འཛིན་བཟུང་བྱས་པའི་ནང་ནས་ལོ་ན་25་ཡིན་པའི་ན་གཞོན་ཚེ་རིང་རྒྱལ་མཚན་ལགས་ཉེས་རྡུང་ཚད་མེད་བཏང་བའི་རྐྱེན་གྱིས་ཁོང་སྨན་ཁང་གི་ནང་ལ་རྨས་སྐྱོན་ཚབས་ཆེའི་གནས་སྟངས་ཤིག་འོག་ལ་བསྐྱལ་ཡོད་པའི་གནས་ཚུལ་ཐོན་བཞག་ད་ནང་བཞིན་གནས་ཚུལ་འདིའི་འཕྲལ་གྱི་འབྱུང་རྐྱེན་དེ་ནི་རྒྱ་ནག་གཞུང་གིས་ཉེ་དུས་ཕྱི་ཟླ་9་པའི་ཚེས་10་ཉིན་མོ་རྒྱ་ནག་གཞུང་གི་དྲག་ཆས་ཉེན་རྟོག་པའི་དམག་དཔུང་དང་ལས་བྱེད་པ་18000་ལྷག་ཙམ་ཞིག་འབྲི་རུ་རྫོང་དུ་བཏང་སྟེ། བོད་མི་རྣམས་ལ་གུང་ཁྲན་ཏང་དང་རྒྱལ་ཁབ་ལ་དགའ་ཞེན་དང་ད་ནང་བཞིན་རྒྱ་ནག་གི་རྒྱལ་དར་ཁང་པའི་ཐོག་ལ་སྒྲེང་འཛུགས་བྱེད་དགོས་པའི་བཙན་བཀའ་བཏང་བ་དང་། བསམ་བློ་བསྒྱུར་བཀོད་ཀྱི་བྱ་ཐབས་རིམ་པ་ཞིག་སྤེལ་བའི་རྐྱེན་གྱིས་མི་མང་གིས་ངོས་ལེན་མ་བྱས་པ་དང་། ད་ནང་བཞིན་རྒྱ་མིའི་ལས་བྱེད་པ་དང་བོད་མིའི་དབར་ལ་འཁོན་འཛིན་གྱི་གནས་སྟངས་དེ་དེ་ནས་འགོ་ཚུགས་ཡོད་པ་རེད། དེ་ནས་ཕྱི་ཟླ་9་པའི་ཚེས་28་ཀྱི་ཉིན་མོ་དེ་ལ་མོ་བ་གྲོང་ཚོའི་མི་མང་གིས་རྒྱ་གཞུང་གི་བཙན་བཀའ་ལ་མི་དགའ་བའི་རྣམ་འགྱུར་བསྟན་པ་མ་ཟད། རྒྱ་ནག་གི་དར་དམར་ཆུ་ལ་གཡུགས་པ་སོགས་ཀྱི་གནས་ཚུལ་བྱུང་མ་ཐག་རྒྱ་ནག་གི་དྲག་ཆས་ཉེན་རྟོག་པའི་དམག་མི་ཁྱོན་ཆེ་ཞིག་འབྱོར་ཏེ། མི་མང་དང་དམག་མི་གདོང་ཐུག་གི་དྲག་ཟིང་གནས་ཚུལ་ཚབས་ཆེ་བྱུང་ཡོད་པ་རེད། ད་རེས་གནས་ཚུལ་འདི་དག་བྱུང་བའི་རྐྱེན་གྱིས་ཉེ་འཁོར་གྱི་གྲོང་ཚོ་ཁག་ནས་བོད་མིའི་ཐོག་ལ་དྲག་གནོན་གྱི་གནས་སྟངས་དེ་དག་མི་ཡོང་བར་ཞུ་འབོད་བྱེད་མཁན་བོད་མི་40་ལྷག་ཙམ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་རྗེས་སུ། དེའི་ཉིན་མོ་དེ་ལ་བོད་མི་1000་ལྷག་ཙམ་ཞིག་གིས་རྫོང་སྲིད་གཞུང་གི་སྒོ་འགྲམ་དུ་ཆུ་ཚོད་24་རིང་ལ་ཟས་བཅད་ངོ་རྒོལ་བྱས་པའི་མཇུག་འབྲས་དེ་ལ་མཐའ་མ་བོད་མི་དེ་དག་གློད་གྲོལ་བཏང་ཡོད་ཀྱང་། ཁོང་ཚོའི་ཐོག་ལ་ཉེས་རྡུང་ཚད་མེད་བཏང་བའི་རྐྱེན་གྱིས་རྨས་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། ད་ནང་བཞིན་གནས་ཚུལ་དེ་དག་བྱུང་བའི་རྗེས་སུ་རྒྱ་ནག་གཞུང་གིས་མངའ་ཁུལ་འདིའི་ནང་ལ་དམག་སྒར་དང་ཞིབ་བཤེར་ལས་ཁུངས་ཟེར་བ་བཙུགས་ཏེ་དམ་དྲག་ཅི་ཆེའི་འོག་ལ་བོད་མི་མང་པོ་ཞིག་ཉིན་རེ་བཞིན་འཛིན་བཟུང་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་བཞིན་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཁམས་འབྲི་རུ་རྫོང་གི་ནང་ལ་གནས་སྟངས་ཛ་དྲག་ཏུ་འགྲོ་བཞིན་པ་ཉེན་ཁ་ཆེན་པོ་ཡོད་པ་མ་ཟད། ད་སྐབས་གནས་འཕྲིན་འབྲེལ་ལམ་ཡོངས་རྫོགས་བཀག་སྡོམ་བྱས་པའི་རྐྱེན་གྱིས་གནས་ཚུལ་ཆ་ཚང་ཞིག་ཤེས་རྟོགས་དཀའ་བར་གྱུར་ཡོད་པ་རེད། འབྲི་རུའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ཁག་ད་ལྟ་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་དངོས་གཞིའི་ནང་ལ་གཟིགས་རོགས་གནང་། དེ་སྔ་རྒྱ་ནག་གཞུང་གི་མཐོ་རིམ་འགོ་ཁྲིད་ལས་བྱེད་གནང་མྱོང་མཁན་སྐུ་ཞབས་དར་རྒྱས་ལགས་ཀྱིས་རྩོམ་བྲིས་ཤིག་བྲིས་པ་འདིའི་ནང་ལ། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་བོད་ཁ་བ་ཅན་ཡུལ་གྱི་ནང་ལ་ཞབས་སོར་འཁོད་རྒྱུ་འདི་ནི་དེང་སྐབས་བོད་ཀྱི་ནང་བོད་མི་རྣམས་ཀྱི་རེ་ལྟོས་ངོ་མ་དེ་ཡིན་ཅེས་འཁོད་ཡོད་པ་རེད། སྐུ་ཞབས་དར་རྒྱས་ལགས་ནི་ཡུན་རིང་ནས་རྒྱ་ནག་གཞུང་གི་ནང་ལ་ཕྱག་ལས་གནང་མྱོང་མཁན་ཡིན་པའི་བོད་མི་ལས་བྱེད་པའི་མཐོ་རིམ་ཞིག་ཡིན་པ་དང་། ད་ནང་བཞིན་ཁོང་རྒན་ཡོལ་མ་ཞུས་པའི་སྔོན་ལ་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་སྤྱི་ཁྱབ་ཀྱི་གོ་གནས་ཀྱང་འཛིན་ཡོད་པ་རེད། ད་ལོ་ཕྱི་ཟླ་3་པའི་ནང་ལ་དར་རྒྱས་ལགས་ཟི་ལིང་དུ་དགོངས་པ་རྫོགས་ཡོད་པ་རེད། སྐུ་ཞབས་དར་རྒྱས་ལགས་འཚོ་བཞུགས་ཡིན་པའི་སྐབས་ལ་ཨ་མི་རི་ཀའི་ནང་རྒྱ་རིགས་བོད་ཀྱི་ལོ་རྒྱུས་ཞིབ་འཇུག་པ་ལི་ཅང་ལིན་ལ་སྐུ་ཞབས་དར་རྒྱས་ལགས་ཁོང་རང་གིས་བྲིས་རྩོམ་གནང་བའི་རྩོམ་ཡིག་ཁག་ཅིག་སྤྲད་ཡོད་པ་རྣམས་ལི་ཅང་ལིན་གྱིས་ཉེ་ཆར་དྲ་ལམ་གྱི་ཐོག་ལ་འགྲེམས་སྤེལ་གནང་ཡོད་པ་རེད། དེ་སྔ་རྒྱ་ནག་གཞུང་གི་ནང་ལ་མཐོ་རིམ་འགོ་ཁྲིད་མི་སྣ་གནང་མྱོང་མཁན་གྱི་བོད་མི་འདིའི་རྩོམ་བྲིས་ཀྱི་ནང་ལ། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་གིས་ཀྱང་བོད་མི་མང་གི་བདེ་སྡུག་གི་ཆེད་དུ་སྐུ་ལས་ཧ་ཅང་ཆེན་པོ་བསྐྱོན་ཡོད་པ་དང་། དེང་སྐབས་བོད་ཀྱི་ནང་ལ་བོད་མི་མང་ཕལ་ཆེ་བས་པཎ་ཆེན་སྐུ་ཕྲེང་10་པ་མཆོག་དང་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་རྣམ་གཉིས་ནི་ནམ་མཁའི་ཉི་ཟླ་ལྟ་བུར་ལ་བརྩིས་ཏེ་སྔར་ལས་དད་མོས་ཆེ་བ་ཞུ་གི་ཡོད་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་མ་གཅིག་བོད་ཀྱི་ནང་ལ་བསྐྱར་དུ་ཞབས་སོར་འཁོད་རྒྱུ་འདི་ནི་བོད་མི་མང་གི་རེ་ལྟོས་ངོ་མ་དེ་ཆགས་ཡོད་ཅེས་འཁོད་ཡོད་པ་རེད། ད་རེས་སྐུ་ཞབས་དར་རྒྱས་ལགས་ཀྱི་རྩོམ་ཡིག་འདི་ཕྱི་ལ་ཡོངས་བསྒྲགས་བྱས་པ་འདི་ནི་རྒྱ་ནག་གཞུང་གི་ནང་ལ་མཐོ་རིམ་འགོ་ཁྲིད་མི་སྣའི་ལས་ཀ་གནང་མྱོང་མཁན་ལས་བྱེད་པས་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་ནང་ལ་ཕྱིར་ཕེབས་དགོས་པའི་རྩོམ་བྲིས་བྱས་ནས་ཕྱི་ལ་ཁྱབ་སྤེལ་བྱས་པ་ཉུང་ཤས་ལས་མེད་པའི་ནང་ནས་ད་རེས་ཀྱི་གནས་ཚུལ་འདི་གལ་ཆེན་པོ་ཅིག་ཀྱང་ཡིན་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། འདི་ག་གནས་ཚུལ་འབྱུང་ཁུངས་ཁུངས་ལྡན་གྱིས་བརྗོད་དོན་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་10་པའི་ཚེས་7་རེས་གཟའ་ཟླ་བའི་ཉིན་མོ། ཁམས་གླིང་ཚང་ཡུལ་ནས་དགོན་ཁག་28་དང་རུ་ཁག་42་ཙམ་གྱི་མངའ་ཁུལ་ཡོངས་ཀྱིས། སྤུན་ཟླ་ནང་ཁུལ་ཚུན་ཆད་འཐབ་འཛིང་འཁྲུག་རྩོད་ཀྱི་གོམས་གཤིས་ངན་པ་དེ་དག་མཚམས་འཇོག་བྱེད་པའི་ལས་འགུལ་ལེགས་པར་མཐར་སོན་ཏེ། མི་གྲངས་ཁྲི་ཕྲག་གསུམ་ལྷག་ཙམ་ཞིག་ཞི་བདེའི་དཔའ་བོའི་གྲས་སུ་ཞུགས་ཐུབ་ཡོད་པ་རེད། གླིང་ཚང་གི་ཞི་བདེའི་ལས་འགུལ་སྤེལ་མཁན་རྒྱུན་ལས་ཀྱི་མི་སྣ་ཚོ་དགའ་སྤྲོ་དགྱེས་འཛོམས་ཀྱི་ངང་ལ་འཛམ་གླིང་སེང་ཆེན་མི་དབང་རྒྱལ་པོ་གླིང་གེ་སར་འཁྲུངས་ཡུལ་གྱི་གནས་མཆོག་ཨ་ཕྱུག་གི་སར་རྩྭ་ཐང་ནས་ལས་བཟང་ལེགས་པར་ཕྱིན་པའི་རྟེན་འབྲེལ་དུ་གླིང་ཚང་སྤུན་ཟླའི་འདྲ་པར་མཉམ་སྒྲོན་གནང་པའི་གནས་ཚུལ་ཞིག་ཀྱང་ཐོན་བཞག་ཡང་བོད་མི་དང་འབྲེལ་ཡོད་ཀྱི་གནས་ཚུལ་གཞན་ཞིག་ལ། རྒྱ་ནག་གི་གཞུང་འབྲེལ་གསར་ཤོག་ཁག་དང་དེ་མིན་སྤྱི་ཚོགས་དྲ་རྒྱ་བརྒྱུད་ལམ་སོགས་ཀྱི་ནང་ལ་གནས་ཚུལ་སྤེལ་དོན་བྱས་པ་ཡིན་ན། ཁ་སང་ཕྱི་ཟླ་10་པའི་ཚེས་8་ཀྱི་ཉིན་མོ། རྒྱ་ནག་གི་ཁྲེང་ཏུའུ་གྲོང་ཁྱེར་གྱི་ནང་ལ་ཨ་དཀོན་རིན་པོ་ཆེ་སྐུ་གྲོངས་པའི་གནས་ཚུལ་ཐོན་བཞག་རྒྱ་ནག་གི་གཞུང་འབྲེལ་གསར་ཤོག་ཁག་གི་ནང་གནས་ཚུལ་སྤེལ་དོན་བྱས་པ་ཡིན་ན། ཨ་དཀོན་རིན་པོ་ཆེ་དང་ཁོང་གི་ཚ་བོ་བློ་དགའ་དང་ཁ་ལོ་བ་འཇིགས་མེད་དབང་རྒྱལ་བཅས་ལ། ཕ་ཡུལ་སྡེ་དགེ་ནས་ཡིན་པ་ལྷ་བཟོ་ཐུབ་བསྟན་གེ་སར་དང་། འཇམ་མདའ་དགེ་ལྡན་རྒྱ་མཚོ་དང་། ད་ག་ནང་བཞིན་ཆབ་མདོ་བ་ཚེ་རིང་དཔལ་འབྱོར་བཅས་མི་གསུམ་གྱིས་དངུལ་གྱི་རྙོག་གཞི་ཞིག་དང་འབྲེལ་བ་ཡོད་པའི་ཐོག་ནས་བཀྲོངས་པའི་རྗེས་ལ། རྒྱ་མིའི་བདེ་འཇགས་ཉེན་རྟོག་པས་མི་གསུམ་དེ་འཛིན་བཟུང་བྱས་ཡོད་པ་རེད། ཨ་དཀོན་རིན་པོ་ཆེ་ནི་བོད་ཤར་ཕྱོགས་ཁམས་རི་བོ་ཆེར་ལྕགས་འབྲུག་1940་ཐམ་པའི་ལོ་ལ་ཡབ་བཀྲ་ཤིས་རིན་ཆེན་དང་ཡུམ་དོན་གྲུབ་སྐྱིད་གཉིས་ཀྱི་སྲས་སུ་འཁྲུངས་ཤིང་། 1959་ལོ་ལ་བོད་ཀྱི་ནང་ལ་དུས་འགྱུར་བྱུང་བའི་རྗེས་སུ་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་ཡོད་པ་རེད། དེ་ནས་དབྱིན་ཡུལ་གྱི་ནང་ལ་ནུབ་ཕྱོགས་པ་ཚོ་ལ་ནང་ཆོས་ཁྱབ་སྤེལ་དང་བོད་མིར་རོགས་ཕན་གྱི་ཕྱག་ལས་རྒྱ་ཆེ་གནང་ཡོད་པ་རེད། ཨ་དཀོན་རིན་པོ་ཆེ་ཡིས་བོད་ཀྱི་ནང་ལ་ཕྱིར་ཕེབས་གནང་བའི་རྗེས་སུ་གཙོ་བོ་ཟི་ཁྲོན་དང་མཚོ་སྔོན་ཡུན་ནན་ཞིང་ཆེན་སོགས་ཀྱི་ནང་ལ་བོད་རིགས་ས་ཁུལ་ཁག་ཏུ་སློབ་གྲྭ་དང་ ཆོས་སྡེ་བཤད་གྲྭ་དང་ད་ག་ནང་བཞིན་སྨན་ཁང་དང་དྭ་ཕྲུག་གསོ་ཁང་སོགས་འཛུགས་སྐྲུན་གནང་སྟེ་བོད་མིར་ཕན་བདེའི་ལས་དོན་རྒྱ་ཆེ་བསྒྲུབས་ཡོད་པ་རེད། ཡང་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་པ་ཡིན་ན། ཁོང་རང་བོད་ཀྱི་ནང་ལ་རྒྱ་ནག་གི་མཐོ་རིམ་དཔོན་རིགས་ཁག་དང་མཉམ་དུ་ཉེ་འབྲེལ་དམ་ཟབ་ཡོད་མཁན་ཞིག་ཡིན་ཀྱང་། ཁོང་གི་རྗེས་འཇུག་སློབ་མ་རྣམས་ཀྱིས་རིན་པོ་ཆེ་ཡིས་རྒྱ་ནག་གཞུང་དང་མཉམ་དུ་བསྟུན་མཁས་ཀྱི་འབྲེལ་བ་གནང་དགོས་དོན་གཙོ་བོ་དེ་ནི། ཁོང་གིས་བོད་ཀྱི་ནང་ལ་ཆོས་དང་རིག་གཞུང་སློབ་གསོའི་ལས་དོན་རྒྱ་ཆེ་གནང་བཞིན་པ་དེ་དག་གི་ཆེད་དུ་མཐུན་འགྱུར་གྱི་ཆེད་དུ་ཡིན་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙུན་དགོན་སྒྲོལ་མ་གླིང་དུ་འདི་ལོ་བཙུན་མའི་འཇང་དགུན་ཆོས་ཐེངས་19པ་དེ་དབུ་འཛུགས་གནང་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། 2013ལོའི་བཙུན་མའི་འཇང་དགུན་ཆོས་རྡ་རམ་ས་ལའི་ཉེ་འཁྲིས་བཙུན་དགོན་སྒྲོལ་མ་གླིང་དུ་དགོན་ཁག་བརྒྱད་ནས་བཙུན་མ་200ལྷག་ནས་མཉམ་ཞུགས་གནང་ཡོད་པ་རེད། སྲོལ་རྒྱུན་ནས་དར་སྲོལ་ཡོད་པའི་འཇང་དགུན་ཆོས་འདིས་དེང་སང་གི་བཙུན་མ་རྣམས་ཀྱི་སློབ་གཉེར་སྤྱི་དང་ལྷག་པར་དུ་དགེ་བཤེས་མའི་སློབ་གཉེར་ལ་ཕན་ཐོགས་ཡོང་གི་ཡོད་པ་འབྲེལ་ཡོད་ཀྱིས་གསུངས་ཀྱི་འདུག། བཀྲ་ཤིས་བདེ་ལེགས། ངའི་མིང་ལྷུན་ལྡན་ཟེར་གྱི་ཡོད། ཨ་ནི་ང་བལ་ཡུལ་ཀོ་པན་མཁས་མཆོག་དགའ་སྐྱིད་གླིང་དགོན་པ་ནས་ཡིན། ཨ་ནི་ང་དེ་ད་ལྟའི་འཇང་དགུན་ཆོས་བཅར་ཡ་དེ་ཨ་ནི་ཐེངས་དང་པོ་དེ་ཡིན། ཨ་ནི་དེ་ཡ་ཆོས་ལགས་ཡག་ཐག་ཆོད་རྐྱང་རྐྱང་ཡོད་རེད། ཨ་ནི་ཁོང་ཚོའི་འགྲམ་ནས་བསམ་ཚུལ་བརྗེ་ལེན་བྱེད་ནི་གོ་སྐབས་དེ་ཐེངས་དང་པོ་ཡིན་པ་དང་དེ་གོ་སྐབས་དེ་ཡག་ཤོས་ཤིག་ཡིན་པ་ང་རང་མི་ཚེ་ནང་ལ་ངོས་འཛིན་བྱེད་ཀྱི་ཡོད། ང་མིང་ལ་ཚེ་རིང་ལབ་ཀྱི་ཡོད། ཨ་ནི་ང་སྒྲོལ་མ་གླིང་ནས། ད་ལྟ་ང་ནི་འཇང་དགུན་ཆོས་འདི་ལ་ནི་མཉམ་ཞུགས་བྱས་ནས་ལོ་དྲུག་བདུན་ཙམ་འགྲོ་གི་འདུག། ཨ་ནི་མ་འོངས་པ་ང་ཚོ་ནི་དགེ་བཤེས་མ་བཏང་གི་རེད། ཨ་ནི་དེ་བཏང་དུས་ནི་སོ་སོ་དང་དགེ་བཤེས་མ་བཏང་ཡ་ལ་ནི་ཁོ་ཚོ་ང་ཚོ་ནི་སློབ་སྦྱོང་བྱེད་ཀྱི་བཏང་ནས་ནི་འགྲོ་དགོས་ཙང་ཨ་ནི་ད་དེ་ཚོ་དགོན་པ་མཉམ་དུ་ལ་ང་ཚོ་ནི་རོགས་རོགས་བྱས་ནི་ཕར་ཚུར་བློ་སྐྱེད་ཨ་ནི་གོ་རྟོགས་ག་རེ་ཡིན་ན་ཕར་ཚུར་བསམ་བློ་བརྗེ་ལེན་བྱས་ན་དཔེ་ཡག་པོ་ཡོང་ས་རེད་བསམ་གྱི་འདུག། སྒྲོལ་མ་གླིང་གི་དབུ་འབྱེད་མཛད་སྒོར་ཆེད་མངགས་བཅར་མཁན་ཆོས་རིག་བཀའ་བློན་གྱིས་འཇང་དགུན་ཆོས་གལ་ཆེར་གཟིགས་ཏེ་བོད་མི་ཚོས་ས་ཆ་གང་སར་འཚོགས་བཞིན་པར་ནུས་པ་གང་འཚམ་གཟིགས་ཀྱི་ཡོད་འདུག། བོད་ནང་བསྡད་མཁན་དེ་བཅས་ཀྱི་འཇང་དགུན་ཆོས་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པ་དེ་བསམ་བློ་འཁོར་ནས་ཁྱེད་རང་ཚོ་འདི་འདྲས་བྱེད་དགོས་གདའ་ཟེར་ནས་ལ་ཅིག་སྦྱིན་བདག་དེ་མཁན་དང་མ་ཅིག་སྐུལ་མ་བཏང་མཁན་དང་། དེ་འདྲའི་རྩ་ནས་ཡོད་མ་རེད། ད་ཡིན་ནའི་དེ་གལ་ཆེན་པོ་ཞིག་ཡིན་པ་དེ་མི་གི་བསམ་བློ་ནང་སླེབས་ནས་ལ་ཚོགས་བྱས་ནས་ལ་ཧ་ལས་གི་ཨ་ནི་མཉམ་རུབ་ཀྱི་ཐོག་ནས་ཆིག་སྒྲིལ་གྱི་ཐོག་ནས་ཨ་ནི་བཤད་སྒྲུབ་བསྟན་པ་གོང་འཕེལ་བཏང་ཡག་གི་ཨ་ནི་ལས་འགན་སྤེལ་གྱི་འདུག་བ། བཙུན་མ་ཚོའི་ནང་ཆོས་སློབ་གཉེར་ཟབ་པ་དང་རྒྱ་ཆེ་བ་ཡོང་རྒྱུར་ལམ་ལུགས་ཚད་ལྡན་ཞིག་བཙན་བྱོལ་དུ་ངོ་སྤྲོད་གནང་ཟིན་པ་དང་། ད་ཆ་ཐེངས་19པའི་འཇང་དགུན་ཆོས་ལྟ་བུའི་འདུ་འཛོམས་སུ་བཙུན་མ་མཉམ་ཞུགས་གནང་མཁན་མང་དུ་འགྲོ་བཞིན་པ་གོ་སྒྲིག་པས་གསུངས་འདུག། བཙན་བྱོལ་བོད་གཞུང་གི་བཀའ་བློན་ཟུར་པ་རིན་ཆེན་མཁའ་འགྲོ་ལགས་ནི་བཙུན་མའི་ལས་འཆར་འགན་འཛིན་ཡིན་པ་དང་། ལས་འཆར་གྱིས་འཇང་དགུན་ཆོས་འཚོགས་རྒྱུའི་འགྲོ་སོང་ཕོན་ཆེ་བ་གནང་བཞིན་པ་རེད་འདུག། སྐྱབས་མགོན་རིན་པོ་ཆེ་གིས་ད་སློབ་སྦྱོང་ཡག་པོ་བྱས་འདུག་ག། སློབ་སྦྱོང་སློབ་སྦྱོང་རེད། སློབ་སྦྱོང་གི་འགྲོ་སྟངས་བྱས་ནས་ཁྱེད་རང་ཚོ་ཡིག་ཚད་བཏང་དགོས་རེད་གསུངས་བྱས་ནས་བཀའ་གནང་བ་རེད། དེ་བཀའ་གནང་བ་གཞི་བཟུང་ཨ་ནི་ཆོས་རིག་ལྷན་ཁང་གི་གཙོ་བོ་ཆོས་རིག་བཀའ་བློན་ནས་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་ང་ཚོ་ལམ་ཁ་དེའི་ཐོག་ལ་འགྲོ་ཐུབ་ཡོད་རེད། ད་དགེ་བཤེས་མ་ཁྱུ་དང་པོ་དེ་གི་ད་བཏང་ཡག་གི་ཐོག་ལ་ཕེབས་ཀྱི་ཡོད་རེད། དེ་ཚོ་ཡིན་ནའི་རྣམ་པ་ཚོ་བཏང་གནང་མཁན་ཚོ་བསོད་ནམས་ཆེན་པོ་རེད། དངོས་གནས་དྲང་གནས་བསོད་ནམས་ཆེན་པོ་རེད། ད་ག་ནང་བཞིན་ཁྱེད་རང་ཚོ་དངོས་གནས་ག་རེ་ཟེར་རེད། མི་ལུས་ལེན་པའི་གོ་ཆོད་པ་རེད་བསམ་གྱི་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལྷན་ཁང་དང་བཙུན་མའི་ལས་འཆར། དེ་བཞིན་བཙུན་དགོན་སོ་སོ་ནས་བཙུན་མའི་ཤེས་ཡོན་ལ་དམིགས་བསལ་ཐུགས་ཁུར་གནང་སྟེ། དགེ་བཤེས་མའི་ལམ་སྲོལ་གཏོད་བཞིན་པའི་མཚམས་འདིར་སྒྲོལ་མ་གླིང་བཙུན་མའི་འགན་འཛིན་གྱིས་བཙུན་མ་ཚོར་མུ་མཐུད་མདུན་སྐྱོད་གནང་དགོས་གསུངས་འདུག། དགོན་པ་ག་བ་ཡིན་ནའི་ད་ལྟ་བར་དུ་ཁྱེད་རང་ཚོ་ཧུར་ཐག་པ་ཐག་གནང་ཡོད་རེད། ད་རུང་ཡིན་ནའི་ཧུར་ཐག་པ་ཐག་གནང་། ལམ་ཁ་ད་ལྟ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དབུས་གཙོས་པའི་མང་པོ་ཅིག་ང་ཚོ་བཙུན་མ་ཚོ་ལ་ལམ་ཁ་བཞེངས་ཡས་ལ་སྐུ་ལས་མང་པོ་བསྐྱོན་ཡོད་རེད། དེའི་ལམ་ཁ་དེ་ལ་ཤར་བསྐྱོད་བྱས་པ་ད་ང་ཚོས་བྱས་ཡོད་རེད། ད་ང་ཚོས་དོན་དག་བསྐྱོན་པ་རེད། བྱས་ཙང་ང་རང་ཚོས་ཧུར་ཐག་པ་ཐག་བྱས་གལ་ཆེན་པོ་རེད། ངས་ད་རིང་འདིར་ཚང་མའི་འདུ་འཛོམས་འདི་ལ་ཨ་ནི་འབོད་སྐུལ་ཞུ་འདོད་བྱུང་སོང་། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་འཛམ་གླིང་དང་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་གསན་རྒྱུ་ཡོད། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། དྲ་སྣང་གི་བོད་དང་དེ་མིན་གྱི་རླུང་འཕྲིན་གྱི་ལས་རིམ་ཁག་བཅས་གསན་རྒྱུ་དང་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་འབྲི་རུ་རྫོང་གི་བོད་པ་ཚོས་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་མ་བྱས་པ་དེ་རྒྱ་ནག་གཞུང་གིས་དམག་དང་དྲག་ཆས་ཉེན་རྟོག་པ་བཏང་ནས་དྲག་གནོན་ཚབས་ཆེན་བྱེད་ཀྱི་ཡོད་པའི་སྐོར་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་འབྲི་རུ་བ་བཀྲ་ཤིས་རྒྱལ་མཚན་ལགས་མཉམ་ཞུགས་གནང་གི་ཡོད། བཀྲ་ཤིས་རྒྱལ་མཚན་ལགས། ད་ལྟ་གསར་འགྱུར་ནང་ཐོན་པ་ནང་བཞིན་ཅིག་ད་རྒྱ་ནག་གཞུང་གིས་འབྲི་རུ་རྫོང་ང་ ཏང་ལ་དགའ་ཞེན་བྱེད་དགོས་ཡ། རྒྱལ་ཁབ་ལ་དགའ་ཞེན་བྱེད་དགོས་ཡ། དེ་མ་ཟད་ཁྱིམ་ཚང་རེ་རེའི་ཁང་པའི་ཐོག་དེ་རྒྱ་ནག་གི་རྒྱལ་དར་དམར་པོ་དེ་སྒྲེང་འཛུགས་བྱེད་དགོས་ཀྱི་རེད་ཟེར་ལས་འགུལ་སྤེལ་ཡོང་བའི་སྐབས་དེ་མི་མང་གིས་དེ་ལ་མོས་མཐུན་མ་བྱས་པ་དང་། དེ་ནས་ངོ་རྒོལ་བྱས། དེ་ལ་བརྟེན་ནས་ཅིག་ད་ཕྱི་ཟླ་10པའི་ཚེས་པ་6གི་ཉིན་མོ་དེ་དྲག་ཆས་ཉེན་རྟོག་པས་མི་མང་གི་ནང་ང་རྦད་དེ་མེ་མདའ་བརྒྱབ་པས་མི་མང་པོ་ཅིག་ལ་རྨས་སྐྱོན་བྱུང་བ་རེད་ཟེར། མིའི་གྲངས་འབོར་དེ་ཚོ་ད་ཕྱི་ལོགས་ཐོན་པའི་གསར་འགྱུར་ནང་འདྲ་མི་འདྲ་ཅིག་ཐོན་ཡོང་གི་འདུག་ཁྱེད་རང་ཚོས་ཅིག་རྩད་གཅོད་བྱས་པ་ལྟར་ན་ད་ལྟ་བར་དུ་ད་10པའི་ཚེས་པ་6གི་ཉིན་མོ་དེ་མེ་མདའ་བརྒྱབ་ནས་མི་ག་ཚོད་རྨས་སྐྱོན་ཕོག་འདུག་དེ་ནས་རྨས་སྐྱོན་ཕོག་པ་དེ་ཚོ་ཅིག་ཚབས་ཆེ་ལོས་ག་འདྲ་འདྲ་ཅིག་འདུག་གོ་མི་འདུག་ལགས། གོ་མ་སོང་ངས། གྲྭ་རྒྱལ་མཚན་ལགས། ད་ད་ལྟ་གོ་སོང་ངས། གོ་མི་འདུག་ལགས། ཁྱེད་རང་དྲི་བ་གོ་གི་འདུག་གས། ཁྱེད་རང་ངའི་སྐད་ཆ་གོ་གི་འདུག་གས། ད་གོ་སོང་། ཨོ། ཨ་ནི་གོ་སོང་ན་ཁྱེད་རང་དྲི་བ་དེ་ལན་རྒྱག་རོགས་གནང་། ཨོ། དྲི་བ་དང་པོ་དེ་དེ་རེད་ཤག་དེ་ཟླ་10པའི་ཚེས་6ལ་ད་ལྟ་གནས་ཚུལ་ལྷག་གོ་ཡ་དེ། དེ་གི་དོལ་རྒྱལ་གྲྭ་ཚང་ད་ཟིན་འཛིན་ཡག་དེ་གནས་ཚུལ་དེ་བྱུང་ནས། དེ་ནས་ད་ལྟ་10པའི་ཚེས་6ལ་གནས་ཚུལ་དེ་བྱུང་ཤག་དེ་བྱུང་དགོས་པའི་རྒྱུ་མཚན་འདྲ་བོ་དང་པོ་དེ་འདྲ་རེད་འདུག་རྒྱ་མི་གིས་དེ་གི་རྒྱལ་དར་སྒྲེང་འཛུགས་བྱེད་ཡག་དེ་ལས་འགུལ་མང་པོ་ཅིག་ད་ལྟ་ཟླ་ཐང་གཞུང་དང་ད་ལྟ་དེ་གི་དབྱངས་ཐང་གྲོང་ཚོ་ཚང་མ་ལ་དེ་འདྲའི་སྤེལ་འདུག་ར། མ་ཡིན་པའི་རྫོང་ཁྱོན་ཡོངས་ལ་སྤེལ་ཡོད་རེད། དེ་སྤེལ་དེ་དུས་ད་ལྟ་དེའི་ནང་ནས་དམིགས་བཀར་ནས་ད་ལྟ་དོལ་རྒྱལ་གྲྭ་ཚང་འཛིན་དགོས་པའི་རྒྱུ་མཚན་དེ་དོལ་རྒྱལ་གྲྭ་ཚང་གིས་དེ་ལ་ད་སྐྲག་སྣང་དང་ཞེད་སྣང་མ་བྱས་པའི་སྒོ་ནས་ཁོ་གིས་གདོང་ལེན་མང་པོ་བྱས་ནས་ད་ལྟ་རྒྱལ་དར་སྒྲེང་འཛུགས་བྱེད་ཡག་དང་ཨ་ནི་རྒྱ་མིའི་ཁ་ལ་ཉན་གི་མེད་ཟེར་དེ་འདྲའི་འདྲ་བོ་ཅིག་མང་པོ་ཅིག་ཁོ་ད་ལྟ་ཁ་མ་ཉན་པ་ལ་བརྟེན་ནས། དེ་ནས་དམིགས་བཀར་ནས་ཁོ་ཚོ་འཛིན་བཟུང་བྱེད་ཐུབ་པའི་བྱེད་ཐུབ་ལྟ་བུའི་ལས་འགུལ་མང་པོ་སྤེལ་འདུག་འོ་དེ་མ་ཉན་པ་བྱས་ནས་ཁོ་ཡར་ད་ལྟ་གནས་ཚུལ་མ་བདེ་བ་བྱུང་ནས་ད་ལྟ་ནག་ཆུ་ལ་ཡར་བྲོས་འདུག་ནག་ཆུ་ལ་བྲོས་ནས་ཚེས་5ཉིན་མོ་དེ་ཁོ་འཛིན་བཟུང་བྱས་པས། འོ་དེ་ནས་ཚེས་6ཉིན་མོ་ཁོ་གི་ནང་ལ་ད་ལྟ་ཟླ་ཐང་ཤང་ནས་དམག་སྒར་ཡོད་ས་དེ་ནས་དམག་མི་དང་དེ་ནས་ཉེན་རྟོག་པ་ཡོང་ནས་ནང་ལ་སྔོག་བཤེར་བྱེད་པ་ཡོང་དུས་ད་ལྟ་དོལ་རྒྱལ་གྲྭ་ཚང་གི་ད་ཟིན་ནང་ལོགས་ཀྱི་ མ་རེད། གྲྭ་རྒྱལ་མཚན་ལགས། གྲྭ་རྒྱལ་མཚན་ལགས། དེ་མ་རེད། ངའི་དྲི་བ་དེ་དེ་མིན། ད་ལྟ་མི་མང་པོ་ཅིག་ཡ་དེ་ད་རེས་ཚེས་པ་6གི་ཉིན་མོ་དེ་མི་མང་པོ་ཅིག་ཡ་མེ་མདའ་བརྒྱབ་ཤག་ཟེར་གི་འདུག་ག་མེ་མདའ་བརྒྱབ་པ་དེ་ཚོ་ད་གྲངས་ཀ་དེ་ རེད། དེ་གནས་ཚུལ་ད་བྱུང་། མི་ག་ཚོད་ཅིག་ཡ་མེ་མདའ་ཕོག་ཡོད་རེད། དེ་ནང་གི་མེ་མདའ་ཕོག་མཁན་དེ་ཚོ་ཅིག་རྨས་སྐྱོན་འདྲ་མ་སོང་ན་ཚབས་ཆེ་ལོས་འདུག་འོ་དེ་ཉིན་ཤོད་མ་ཟླ་10པའི་ཚེས་6གི་དགོང་མོ་དེར་དམག་སྒར་བརྒྱབ་དེ་འཇོག་དེའི་གནས་ཚུལ་བྱུང་སོང་ཤག་འཇོག་རེད་འདུག་དེ་བྱུང་ནས་དེ་དུས་བཀྲ་ཤིས་རྒྱལ་མཚན་ཚོ་དེར་མེ་མདའ་ཐེབས་འདུག་ར། ཁ་ཤས་བཀྲ་རྒྱལ་ལགས་འདུག་དེ་ལ་བརླ་གཡས་པའི་སྐོར་ལ་མེ་མདའ་བརྒྱབ་ནས་ད་ལྟ་དེ་ལྷ་ས་སྨན་ཁང་ནང་སླེབས་འདུག་ཚོ་རྒྱུ་ལས་འདུག་ར། ཡང་ཁ་ཤས་ཚོ་ཁོ་ཡར་མ་ཐར་པ་བྱས་ནས་ད་ལྟ་དེ་གི་ནག་ཆུ་ནས་ཉི་མ་བཅད་སོང་། ད་ད་ལྟ་ཡར་ལྷ་ས་སླེབས་བསྡད་ཡོད་རེད་དེ་ལབ་འདུག་ར། དེ་ནི་གནས་ཚུལ་བདེན་པ་རེད་ཤག་ད་ལྟ་ཁར་སང་མ་དེ་གི་པར་རག་དེ་འཇོག་དེ་ད་ག་རང་རེད། འོ་དེ་ནས་ད་ལྟ་དེའི་ནང་ནས་ད་ད་ལྟ་མི་སྨན་ཤང་འཇོག་དེ་ཡོད་རེད། དེ་བུ་བཀྲ་ཤིས་རྒྱལ་མཚན་དང་ད་ལྟ་དེ་རྒན་མོ་ཚོས་ད་ལྟ་མདའ་ཞིག་ཧ་ལམ་ཤི་འགྲོ་ལ་ད་ཚོ་དེ་འདྲ་ཚོའི་གནས་ཚུལ་ཅིག་ཡོད་རེད། འོ་དེ་ད་ལྟ་ཟེར་འོ་འདྲ་བོ་ཆགས་མི་འདུག་དེ་ཡིན་ན་ཡང་སྨན་ཁང་ནང་སླེབས་མི་ཐུབ་པ་དང་ད་ནང་དེའི་ནང་ལ་མི་50ནས་60འི་བར་ད་ལྟ་དེ་གནས་ཚུལ་ཧ་མི་གོ་བ་ཆགས་མ་ཡིན་ཟིན་ན་ཤི་བའི་གནས་ཚུལ་ཧ་ལམ་ཡོང་ས་རེད་ཚོ་རྒྱུ་དེ་འདྲའི་མང་པོ་ཆགས་བསྡད་འདུག་ལགས་སོ། དེ་ནས་ད་ལྟ་ཁྱེད་རང་གོང་དེ་ཅིག་རྡོ་རྗེ་དྲག་རྩལ་དང་ཁོ་རང་འཛིན་བཟུང་བྱས་པ་དེ་ལ་བརྟེན་ནས་ད་གནས་ཚུལ་འབྱུང་ཡ་དེ་དེ་ནས་བྱུང་བ་རེད་ཟེར་སོང་། ཁོ་རང་ད་ལྟ་ག་བ་ཡོད་རེད། ཅིག་འཛིན་བཟུང་བྱས་ཡོད་རེད་ཡོད་མ་རེད། ཁོ་རང་ག་བ་ཡོད་མེད་དེ་ཧ་གོ་གི་ཡོད་རེད་གོ་གི་ཡོད་མ་རེད། དེ་ནས་ཡང་ཁ་རྩང་གནས་ཚུལ་ཐོན་པ་ལྟར་ན་ལོ་68སོན་པའི་རྒད་པོ་ཟླ་དབྱངས་ལ་རྦད་དེ་ལོ་2དང་ཟླ་བ་5འི་ཁྲིམས་ཐག་བཅད་པ་རེད་ཟེར་དེ་འདྲ་གནས་ཚུལ་ཐོན་གི་འདུག་དེ་ཚོ་བདེན་པ་རེད་འདུག་གས། འོ་དེ་དངོས་གནས་རེད་ཤག་དེ་ད་ལྟ་དེ་རྡོ་རྗེ་དྲག་རྩལ་འཇོན་ནི་ད་ལྟ་གར་སོང་ཆ་མེད་རེད་ཤག་ད་འཇོན་ནི་ད་ལྟ་བར་དུ་གར་སོང་ཆ་མེད་རང་རེད། དེ་ནི་ཁོས་ཧ་གོ་གི་ཡོད་མ་རེད། ཟླ་དབྱངས་ནི་ལོ་2དང་ཟླ་5དེ་བདེན་པ་རང་རེད་ཤག་དེ་ཟླ་9 པའི་ཚེས་24ཉིན་ལ་དེ་འབྲི་རུ་རྫོང་མི་དམངས་ཁྲིམས་ཁང་ནས་ཐག་བཅད་ཤག་དེ་ནས་ད་ལྟ་ཁྱེད་རང་གི་གོང་དུ་འདི་གསུངས་སོང་བ། དེ་ནས་མི་མང་པོ་ཅིག་ལྷ་ས་ར་ལྟོ་བ་སྨན་ཁང་ལ་ཁྱེར་ནས་དེ་ཚོ་སྨན་བཅོས་བྱེད་ཀྱི་ཡོད་རེད་ཟེར་གྱི་འདུག་ཅིག་ཡང་གསར་འགྱུར་ཁག་ཅིག་གི་ནང་ལ་ཁོ་རང་ཚོ་སྨན་ཁང་གི་སྨན་བཅོས་ཡག་པོ་བྱེད་ཀྱི་མི་འདུག་ཟེར་དེ་འདྲ་ཟེར་གྱི་འདུག་ཁོ་རང་ཚོ་སྨན་བཅོས་ཡག་པོ་ཅིག་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་དེ་ནས་ཁོ་རང་ཚོ་ཅིག་སྨན་བཅོས་བྱས་ནས་དྲག་སྐྱེད་ར་ཡོང་གི་འདུག་གས། དེ་ད་གནས་ཚུལ་ཆེ་ཤོས་དང་ཤི་འགྲོ་ཡ་ཤི་ཤེས་སུ་ཡང་དང་མི་དེ་ཚོ་ད་ད་ལྟ་ཁོ་ཚོ་གི་ཅེ་མ་ཤི་ས་བྱུང་ན་བསམ་པའི་དེའི་ཐོག་ཅིག་ཡོད་མ་ཤི་ཤི་ད་ཅེ་ཤི་ལ་མི་ཤི་ལ་དེ་འདྲའི་འདྲ་བོ་མི་60་ཟིན་འདུག་ལབ་ཡ་དེ་ཚོ་སྨན་ཁང་ནང་སྐྱེལ་གཏོང་གི་ཡོད་མ་རེད། དེ་མི་དགོས་ཁར་ཚང་མེ་མདའ་བཅག་ཤེས་འཇོག་དེ་ད་ལྟ་ཁར་ཚང་ཤི་ནས་ཡ་ལྷ་ས་སྨན་ཁང་སླེབས་ཡ་ཅེ་གོ་ཡ་འདུག་མ་ཤི་དེ་མི་ཤི་གཏོང་གི་ཡོད་མ་རེད། དེ་ནས་ད་ལྟ་དེ་སྐྲ་རྒྱ་ལབ་ཡ་དེ་ཁར་ཚང་ལས་འདུག་དེ་མི་ཤི་གོ་ཡ་ཡོད་མ་རེད། དེ་ནས་ཁར་ཚང་དེ་འདུག་བློ་བཟང་དབང་ཆེན་ཟེར་དེ་འདུག་དེ་འགྲམ་རུས་བཅག་ནས། དེ་ནས་དེ་སྐེད་པ་བཅག་ཞིག་ལབ་འདུག་དེ་ད་ལྟ་དེའི་ནང་དུ། ད་ལྐོག་རྔ་ཟེར་འདུག་ཁོ་ཚོ་དེ་ཉེན་རྟོག་སྨན་ཁང་དེ་ནང་། འོ་དེའི་ནང་ད་ལྟ་དེ་ནང་མི་དང་ད་སྤུན་ཀྱག་དང་ཕ་གཅིག་པ་སུ་གཅིག་གིས་ད་ལྟ་འབྲེལ་བ་བཟོ་ཐུབ་ཀྱི་མི་འདུག་ཟེར་ལབ་སོང་། ད་འོ་ན་ཅིག་ད་ལྟ་བར་དུ་ཅིག་ད་སྲོག་ལ་ཉེན་ཁ་ཡོད་པ་དེ་ཚོ་ལྷ་ས་སྨན་ཁང་ཁྱེར་ཐུབ་པ་ཡོད་པ་ཡིན་ན། ཅིག་སྲོག་ལ་ཉེན་ཁ་མེད་པ་ཡིན་ན། ཅིག་ཡང་རྨས་སྐྱོན་ཚབས་ཆེ་ཕོག་ཡོད་པ་དེ་ཚོ་སྨན་བཅོས་བྱེད་མ་ཐུབ་པ་དེ་ཚོ་རོབ་ཙམ་ཅིག་བྱས་ན་མི་གྲངས་ག་ཚོད་ཙམ་ཡོད་ཀྱི་རེད། མི་གྲངས་ད་ལྟ་ཕར་ཚོད་བརྒྱབ་པ་ལྟར་ཡིན་ན་ད་ལྟ་མི་གྲངས་དེ་འདྲ་ཅིག་འདུག 50་ནས་60་ལབ་འདུག་ད་ལྟ་ཟད་ཤུགས་དེ་འདྲ་བོ་ཡིན་ས་རེད་དྲན་གྱི་འདུག་ད་དེ་ནས་ད་ ཁ་ཤས་ཀྱིས་མི་100་ཞིག་ཡོད་ལབ་འདུག་ད་ལྟ་ཏག་ཏག་བསྟན་གྱི་མི་འདུག་ལགས་སོ། དེ་ནས་ད་མི་མང་1000་ལྷག་གི་དེ་ཟས་བཅད་ངོ་རྒོལ་གྱི་དེའི་སྐབས་དེ་མི་40་ལྷག་འཛིན་བཟུང་བྱས་རེད་ཟེར་གྱི་འདུག་ཁ་ཤས་ཀྱིས་མི་དེ་ཚོ་ཚང་མ་གློད་གྲོལ་བཏང་ཚར་རེད་ཟེར་གྱི་འདུག་ཁ་ཤས་ཀྱིས་བཏང་ཡོད་པ་མ་རེད་ཟེར་གྱི་འདུག་མི་40་ཙམ་བཀག་ཉར་བྱས་པ་དེ་ཚོ་ད་ལྟ་གློད་གྲོལ་བཏང་ཚར་རེད་པས། ད་ལྟ་ཡང་ཁ་ཤས་ཅིག་གློད་གྲོལ་བཏང་། ཁ་ཤས་ཅིག་བཀག་ཉར་བྱེད་བཞིན་ཡོད་རེད། འོ་མི་40་ཙམ་དེ་དེ་དུས་མར་བཏང་འདུག་མར་བཏང་ནས་དེའི་བར་དེ་ལ་ཡང་བསྐྱར་མི་མང་པོ་ཅིག་ཡར་འགྱོ་འགྲོ་གི་འདུག་ལབ་འདུག་ཡར་འགྱོ་འགྲོ་གི་འདུག་ལབ་འདུག་ད་དེའི་ནང་ནས་ཁར་ཚང་དེ་མི་གཅིག་གཅར་རྡུང་ཞིག་བྱ་རྒྱུ་དེ་ཐོན་འདུག་ཚེ་རིང་རྒྱལ་མཚན་མོ་བ་ནས་རེད་དེ་འཇོག་དེ་ཡང་ལྷ་ས་སྨན་ཁང་ནང་སླེབས་དེ་འཇོག་ད་ད་ལྟ་པར་རིས་དང་མང་པོ་ཅིག་འབྱོར་བསྡད་འདུག་ད་དེ་ནས་ཅིག་ད་འབྲི་རུ་རྫོང་བ་བེད་དུ་ཅིག་མི་མང་དྲག་གནོན་བྱས་པ་དེའི་ཆེད་དུ། བོད་རང་སྐྱོང་ལྗོངས་གཞིས་ཀ་རྩེ་ལྷོ་ཁ་དུ་བ་ནས་ཅིག་ལས་བྱེད་པ་དང་དེ་ནས་དྲག་ཆས་ཉེན་རྟོག་པ་དེ་འདྲ་བེད་དུ་ཧ་ལམ་མི་18000་ཙམ་ཅིག་བཏང་འདུག་ཟེར་དེ་འདྲ་གནས་ཚུལ་ནང་ཐོན་སོང་། གསར་འགྱུར་མང་པོ་ཅིག་ནང་ཐོན་སོང་། ད་ལྟ་ལས་བྱེད་པ་དང་དམག་དེ་ཚོ་ཕྱིར་འཐེན་བྱས་ཡོད་ན་མེད་ན། དེ་ནས་ཅིག་ད་ལྟ་ཡང་ཅིག་འབྲི་རུ་རྫོང་གི་གནས་སྟངས་དེ་ཅིག་ཞི་བདེ་བརྟན་ལྷིང་འདྲ་ཅིག་ཡོད་ན་མེད་ན། ཅིག་ད་ལྟའི་གནས་སྟངས་དེ་ག་འདྲ་འདུག་ཟེར་གྱི་འདུག་ད་ལྟ་གནས་སྟངས་དེ་ད་དམག་ཕར་ཉུང་འགྲོ་ལས་མེད་གུ་ད་ལྟ་མང་རུ་འགྲོ་བསྡད་འདུག་ལབ་འདུག་ཁར་ཚང་དེ་གའི་ད་དབུས་གཙང་ཕྱོགས་དང་ལྷ་ས་དང་དེ་གའི་ད་ལྟ་ནག་ཆུ་དང་དེ་ནས་མར་འབྲི་རུ་ལ་དམག་མང་པོ་ཅིག་འབྱོར་ནས་ད་གྲངས་ཀ་བརྩི་དགོས་ན་བརྩི་ཡ་མེད་པ་དེ་འདྲའི་ནམ་ཉིན་མཚན་མེད་འབྱོར་བསྡད་འདུག་ལབ་འདུག་དེ་མ་ཚད་ཙམ་དུ་ད་ལྟ་དཀར་མོ་ནས་ཡར་འབྱོར་ནས་དམག་སྒར་དཔེ་མང་པོ་བཅག་ནས་དེ་འདྲའི་མང་རུ་བཏང་བསྡད་འདུག་ལབ་འདུག་འོ་དེ་ནས་ད་ལྟ་དེ་རེད་འདུག་དེ་དམག་མང་རུ་འགྲོ་ནས་མང་རུ་མི་ཤུགས་ཉུང་རུ་འགྲོ་གི་མི་འདུག་ཟེར་ནས་ལབ་ཡ། ལགས་སོ། དེ་ནས་ད་ཅིག་ཁ་རྩང་ངོ་རྒོལ་ནང་ཞུགས་མཁན་དེ་ཚོ་གི་ཕ་མ། ངོ་རྒོལ་ནང་ཞུགས་མཁན་དེ་ཚོ་གི་བུ་ཕྲུག་དེ་ཚོ་སློབ་གྲྭ་བཏང་ཆོག་གི་མ་རེད་ཟེར། དེ་ལ་བརྟེན་ནས་ཅིག་སློབ་གྲྭ་བ་ཡིན་ན་ས་གནས་ཀྱི་སྟོང་ཕྲག་མང་པོ་རྦད་དེ་སློབ་གྲྭ་ནས་ཐོན་ནས་ངོ་རྒོལ་བྱས་དེ་འདྲ་བྱས་རེད་ཟེར་གྱི་འདུག་སློབ་གྲྭ་བ་དེ་ཚོ་ར་ཡང་བསྐྱར་སློབ་གྲྭ་ལོག་ཐུབ་ཡོད་ན་མེད་ན། དེ་ནས་སློབ་གྲྭ་དེ་ད་ལྟ་ཚོགས་ཐུབ་ཀྱི་ཡོད་རེད། སློབ་གྲྭ་ད་ལྟ་སྒོ་བརྒྱབ་ཡོད་རེད། འོ་སློབ་གྲྭ་ད་ལྟ་སྒོ་བརྒྱབ་གཏན་འཇགས་ཡོད་ས་མ་རེད་དེ། ཡིན་ན་ཡང་ད་ལས་ཁུངས་དང་ཁོ་ཚོ་དེ་རྒྱ་མི་གི་མ་ཕོག་སྟེ་བཞག་འཇོག་གི་ཕ་མའི་སྤུ་དེ་ཚོ་ཡིན་གཅིག་མིན་གཉིས་སློབ་གྲྭ་ནས་བཞག་གི་རེད། དེ་མ་བཞག་ན་ཁྱེད་ཚོ་དེ་གའི་ལྟོ་མེད་བཟོ་ཡིན། ད་ཚོ་ད་དངུལ་ཕོགས་སྤྲད་གི་མེད། འོ་དེ་འདྲས་ཀྱི་དེ་ཚོ་བཙན་དབང་གཏོང་ནས་བཞག་འདུག་ད་ལྟ་མང་ཚོགས་ཀྱི་སློབ་གྲྭ་ཁ་ཤས་དེ་ཡར་བཙན་དབང་ངང་ནས་བཞག་དགོས་ཀྱི་ཡོད་ས་རེད། ད་བཞག་བཞག་འཇོག་རེ་གཉིས་ཡར་དུས་དེ་འཇོག་དེ་བཙན་དབང་ངང་ནས་བཞག་བཞག་འཇོག་རེད་འདུག་མི་ཤེས། མང་ཚོགས་ངང་ནས་ད་འཇོག་ག་མེད་པ་དེ་ད་ལྟ་གསལ་པོ་གསལ་རྐྱང་ཆགས་འདུག་ད་འོ་ན་ཅིག་འབྲི་རུ་རྫོང་གི་ཅིག་ས་གནས་དང་ས་གནས། དེ་ནས་གྲོང་ཚོ་ར་གྲོང་ཚོ་དེ་ཚོའི་ཕར་ཚུར་ཅིག་འགྲིམ་འགྲུལ་བྱས་ན་རེད། ཅིག་ཁ་པར་ཡིན་ན་རེད། ཅིག་དེ་མིན་པའི་ཅིག་འབྲེལ་མཐུད་ཀྱི་ལམ་ཁ་ར་དེ་ཚོ་ཅིག་བཀག་སྡོམ་བྱས་འདུག་ཟེར་གི་འདུག་ཅིག་ལྷོད་ཡངས་ར་ཅིག་འདུག་ཟེར་གི་འདུག་འོ་ད་ད་ལྟ་ལྷ་ས་དང་ནག་ཆུ་དང་དེ་བརྒྱུད་ནས་མར་འབྲི་རུ་ལ་མར་ཕ་ཡུལ་མར་ལོག་མི་ཆོག་ལབ་འདུག་ཟེར། ད་ལྷ་ས་ཡིན་ན་ད་ཡང་ནི་སྔོན་མ་ཕར་ས་ཕྱོགས་གཞན་པ་ཡོད་ན་ད་ལྟ་ཕ་ཡུལ་ལ་ལོག་མི་ཆོག་པ་དང་། དེ་ནས་དྲ་ལམ་དང་ཁ་པར་ཚང་མ་བཀག་ཚར་འདུག་ད་དེ་མིན་པའི་ཡང་ཅིག་མི་གསར་དུ་འཛིན་བཟུང་བྱས་པ་ར་དེ་འདྲ་ཅིག་ད་ཁྱེད་རང་ཚོ་གནས་ཚུལ་སྤེལ་བ་དེ་འདྲ་ན་མང་ཆེ་ཅིག་དགོང་དག་མཚན་ན་ཡོང་བ་མི་འཛིན་བཟུང་བྱས་ནས་གར་སོང་ཆ་མེད་འགྲོ་གི་འདུག་ཟེར་གི་འདུག་ཅིག་མདང་དགོང་འདྲ་དེ་འདྲ་མི་འཛིན་བཟུང་བྱས་པ་དེ་འདྲ་རྩད་གཅོད་གས་ཐུབ་ཀྱི་འདུག་གས། འོ་དེ་འདྲའི་ད་ད་ལྟ་གསལ་པོ་གསལ་རྐྱང་ཅིག་རག་གི་མི་འདུག་དེ་ད་སྔོན་མ་ཁ་ཚོ་གི་དེ་གི་ནང་ནས་ཁོ་ཚོ་གི་ད་ད་ལྟ་པར་རྒྱག་བཞག་འཇོག་ཡོད་ར། པར་རྒྱག་བཞག་འཇོག་དང་བརྙན་འཕྲིན་ཐེབས་དེ་འཇོག་འོ་དེ་འདྲའི་གསལ་པོ་ཐེབས་དེ་འཇོག་ད་ད་དེའི་ནང་ནས་ཏོག་འདྲ་བོ་གཡོག་བཞག་འཇོག་འདྲ་བོ་དང་འདྲ་མི་འདྲ་དེ་འདྲའི་ཅིག་ཏོག་ཙམ་གནས་ཚུལ་ཆེན་པོ་འདྲ་བོ་ཡོད་འཇོག་དེ་ཚོ་ཚང་མ་ད་ད་ལྟ་གཅིག་ར་གཉིས་ར་འགྱོ་འགྲོ་གི་འདུག་ཟེར་ལབ་འདུག་ད་འོ་ན་ད་ཁྱེད་རང་ཚོ་གི་ཅིག་བོད་ནང་ལོགས་ཅིག་འབྲེལ་ཡོད་དེ་ཚོ་སྐད་ཆ་དྲིས་དེ་འདྲ་བྱས་འགྲོ་དུས་ཅིག་ད་ས་གནས་མི་མང་ར་དེ་ཚོ་གི་ ད་གནས་སྟངས་འདི་སྡུག་རུ་འགྲོ་གི་རེད་ཟེར་གི་འདུག་ད་ཅིག་ཞི་འཇམ་འགྲོ་ཡ་གི་རྟགས་མཚན་ཅིག་འདུག་ཟེར་གི་འདུག་ད་ནང་ལ་དོར་མེད་ཤུ་ད་ཁོ་ཚོ་གི་གྲངས་ནང་ངོ་ནས་ཡར་ལོང་མི་ཐུབ་པའི་གནས་ཚུལ་ད་ཁོ་ཚོ་མར་མགོ་གནོན་ཏེ་གནོན་ཏེ་མེད་ཤུ་དོར་མེད་ཤུ་ཡར་འགྲོ་ཡ་མི་འདུག་ཟེར་ཐོན་ལབ་འདུག་ད་ད་ལྟ་དེ་ནས་ཚོ་འབྲེལ་གཏུག་བྱེད་མཁན་སུ་ཡིན་པ་ཡིན་ན་ད་ང་ཚོ་ཡང་སང་ཉིན་གནངས་ཉིན་འགྱོ་ཡ་རེད་མེད་ཤུ་ད་ང་ཚོ་གི་འབྲེལ་གཏུག་བྱེད་ཐུབ་གི་མ་རེད། ང་ཚོ་གི་གནས་ཚུལ་ད་དེ་ནས་གོ་རྒྱུ་དོར་དོར་མེད་ཤུ་འགྲོ་ཐུབ་གི་མ་རེད། ང་ཚོ་ཡང་ཉི་མ་གཅིག་གཉིས་ད་མཐོང་ཡ་མི་འདུག་དེ་འདྲ་ཆགས་སོང་ན་ང་ཚོ་ཡང་འགྲོ་ས་དེའི་ལམ་ཁ་དང་བཙོན་ཁང་ནང་མེད་ཤུ་འགྲོ་བསྡད་ཡ་ཡོད་མ་རེད་ལབ་འདུག་ད་ལྟ་དེའི་ནང་ནས་ད་ཐོག་མི་གསལ་པོ་ཆགས་བསྡད་འཇོག་དུས་ཁ་ཤས་ནང་ལ་ད་ལྟ་ཁོ་ཚོ་གི་དྲི་བ་གཏོང་བཞིན་པ་དང་མང་པོ་ཅིག་འདུག་ངས་དེའི་ནང་ད་ལྟ་མིང་དང་དེ་ཚོ་གཏོང་གི་མེད་ར། ཁོ་ཚོ་གི་ཚོད་འཛིན་འདྲ་བོ་བྱེད་ན་འདྲ་དྲན་དེ་འདྲ་འདྲ་བོ་བྱེད་ཡས་གི་མེད་མེད་ཤུ་ད་ལྟ་དེ་ལས་ཟེར་ཡག་ཉོ་འཇོག་དུས་བཟང་ཁ་ཤས་ནང་ལ་ད་ལྟ་མི་དེ་འདྲ་དམག་མི་དང་སྒོ་ང་རྟག་པར་སླེབས་བསྡད་ས་དེ་འདྲ་མང་པོ་ཅིག་ཡོང་བསྡད་འདུག་ལགས་སོ། དེ་འདྲ་ད་ངའི་དྲི་བ་མཐའ་མ་དེ་ཡིན། ཅིག་རྣམ་པ་ཚོ་གི་གསར་འགོད་གསལ་བསྒྲགས་སྤེལ་བ་དེའི་ནང་ས་གནས་མི་མང་གི་དཀའ་ངལ་གཙོ་བོ་ཅིག་སྤུ་གུ་ཚོ་སློབ་སྦྱོང་བྱེད་ཡག་གི་ཐོབ་ཐང་མི་འདུག་དེ་ནས་ཅིག་སྨན་བཅོས་མི་རྒན་རྒོན་ར་དེ་མི་རྒན་པ་དེ་ཚོ་སྨན་བཅོས་ར་དེ་འདྲ་བྱེད་ཡག་གི་ཐོབ་ཐང་མི་འདུག་དེ་ནས་དབྱར་རྩྭ་དགུན་འབུ་བརྐོ་བའི་ཐོབ་ཐང་ར་དེ་འདྲ་མི་འདུག་ཟེར་གི་འདུག་དེ་ཅིག་བོད་པའི་ས་ཆ་གཞན་པ་མང་པོ་ཅིག་ལ་དེ་ཐོབ་ཐང་དེ་ཡོད་རེད། འབྲི་རུའི་ས་ཆ་དེ་དེ་འདྲ་མེད་པ་དེ་རྒྱུ་རྐྱེན་ག་འདྲ་ར་ཅིག་ལ་བརྟེན་ནས་དེ་མེད་པ་ཆགས་ཀྱི་ཡོད་རེད། དེ་སྔོན་མ་དེ་མེད་ཟེར་ལབ་ཡོད་མ་རེད། ཁ་སང་རྒྱལ་དར་དེ་རྒྱག་རོགས་མ་ཟེར་དུས་ཁོ་ཚོ་གིས་དེ་འགོ་འཛུགས་ནས་ཁོ་ཚོ་གིས་དེ་ཐབས་ཤེས་དེ་གཏོང་རྒྱུ་ནི་ད་ཅིག་རྒྱལ་དར་རྒྱག་རོགས་ཟེར་རེད་བསམ་པ་འདྲ་དེ་འདྲའི་འདྲ་བྱུང་ནས་ཁོ་ཚོ་གིས་དེ་ཐབས་ཤེས་གཏོང་ནས་ད་སྨན་ཁང་འགྲོ་རྒྱུ་མ་ཟེར་ཁྱེད་ཚོ་རྒྱལ་དར་མ་རྒྱག་ན་འོ་སྤུ་གུ་སློབ་གྲྭ་གཏོང་ཡོད་མ་ཟེར་མི་སྨན་བཅོས་ཟེར་ཡོད་མ་ཟེར་འོ་དེ་དུས་ཐབས་ཤེས་དེ་གཏོང་ནས་དེ་ཐབས་ཤེས་དེ་གཏོང་དུས་དེ་ལས་དོགས་ཕྱིན་ད་ནོ་རྒྱལ་དར་འཁྱོར་ཡོད་པ་དང་འདྲ་མི་འདྲ་བྱུང་ནས་དེ་ནས་སློབ་ཕྲུག་ཁོ་ཚོ་མར་བཙན་ཕུད་གཏོང་ད་ཁྱིམ་ཕུད་གཏོང་རྒྱུ་དེ་འདྲའི་བྱས་ནས་གྲོང་ཚོ་དེ་དམངས་ཆེན་དང་མོ་བ་གཉིས་རེད་འདུག་གཙོ་བོ། འོ་དེ་གཉིས་དེ་མར་སློབ་ཕྲུག་ཁྱིམ་ཕུད་གཏོང་རྒྱུ་དེ་དེ་ནས་སློབ་ཕྲུག་ཡར་ལངས་རྒྱག་པ་དང་གནས་ཚུལ་དེར་བརྟེན་བྱུང་ཡོད་རེད། ལགས་སོ། དེ་འདྲ་ད་ང་དྲི་བ་འདི་ཙམ་གྱིས་ཡིན། ཁྱེད་རང་འདི་ད་ལྟ་ངས་སྐད་ཆ་དྲིས་པ་དེ་ཚོ་ཅིག་ཁ་སྣོན་འདྲ་དེ་འདྲ་བྱེད་ཡ་ཅང་ཡོད་པས། འོ་ད་ཁ་སྣོན་བྱེད་ཡ་འདྲ་བོ་དེ་འདྲས་རེད་འདུག་ར། དེ་ནས་ཁ་སང་དེ་སློབ་གྲྭ་སྒོ་ཕྱེ་མ་ཐུབ་པ་དེ་ལ་འབའ་རི་མི་འཇུག་ད་ལྟ་སེམས་འཚབ་ཞེ་པོ་ཡོད་འཇུག་དང་དེའི་ཁ་ལ་ད་ལྟ་དེ་ཐད་ཀྱི་འདུག་ལྷ་ས་དེ་བཟོ་རིག་སྨན་ཁང་གི་བཟོ་རིག་སློབ་གྲྭའི་གི་ད་དགེ་རྒན་ཆེན་མོ་བ་འབྲི་རུ་གཡང་མེར་བ་ཚོ་འདུག་དེ་ར་ལ་མ་ཡིན་ད་ཆོལ་ཁ་ཚང་མི་ཚང་མ་སྨན་བཅོས་བྱེད་འགྲོ་གི་ཡོད་རེད། དེ་གི་རྒྱུད་ལ་ད་ལྟ་འབྲི་རུའི་མི་འདུ་འཛོམས་བྱེད་མི་ཆོག་པ་ཟེར་ནས་ལྷ་སའི་རྒྱུད་ལ་ཡང་མི་དེ་འདྲའི་འདུ་འཛོམས་བྱེད་མི་ཆོག་ལབ་ནས་མི་ཚང་མ་བཀག་བསྡད་གི་འདུག་ལ། དེ་ནས་ད་ལྟ་འབྲི་རུའི་མི་དེ་ར་གཏོགས་མི་ཆོག་ཟེར་ནས་དེ་སྨན་པ་གཡང་མེར་ལ་ཡང་ཁ་སང་ཡེ་ཤེས་བཏང་ནས་ཚེས་པ་7་ཉིན་མོ་ལ་འོ་དེ་འདྲས་བྱས་ནས་ད་སོང་ཐག་ཆོད་འབྲི་རུའི་མི་དེ་ར་གཏོགས་མི་ཆོག་ཁྱོད་རང་སྨན་སྟེར་མི་ཆོག་ཟེར་ནས་དེ་འདྲས་ཡེ་ཤེས་བཏང་ནས་བཀག་འགོག་བྱས་འདུག་ལགས་སོ། དེ་འདྲས། འོ་དེ་ནས་ད། ལགས་སོ། དེ་ནས་དེ་འདྲས་རེད་འདུག་ད། ལགས་སོ། ཨ་ནི་ད་བཀྲ་ཤིས་རྒྱལ་མཚན་ལགས། ང་ཚོ་དེ་ནས་ད་སྐབས་སུ་བབས་པའི་འབྲི་རུ་གི་གནས་ཚུལ་དེ་ང་ཚོ་འདི་ནས་མཚམས་འཇོག་གི་ཡིན། ཡིན་ན་ད་གནས་ཚུལ་གསར་བ་ཐོན་རེ་བཞིན་ང་ཚོ་གསར་འགྱུར་དེ་ནས་བརྙན་འཕྲིན་དང་རླུང་འཕྲིན་གི་ནང་ང་ཚོ་རྦད་དེ་མུ་མཐུད་ནས་རྦད་དེ་རྒྱང་བསྒྲགས་བྱེད་གི་རེད། དེ་ནས་ཁྱེད་རང་མུ་མཐུད་དེ་ནས་བཞུགས་རོགས་གནང་། ཡང་གཞུག་གུ་ཁ་པར་གཏོང་མཁན་དེ་ཚོ་ཁྱེད་རང་དྲི་བ་དེ་ཡོད་ན་ཡང་ཁྱེད་རང་གི་ལན་རྒྱག་དགོས་ཁེལ་གི་རེད། ཁྱེད་རང་མུ་མཐུད་དེ་བཞུགས་རོགས་གནང་། མཚམས་འདིར་ང་ཚོས་བར་མཚམས་ཅུང་ཙམ་ཅིག་བཞག་ནས་མུ་མཐུད་དུ་བགྲོ་གླེང་བྱེད་ཀྱི་ཡིན། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། གཟའ་སྤེན་པའི་ཉིན་བོད་ས་ཨ་མདོ་རྔ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཆ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སྐྱ་རེངས་དང་པོ་དང་སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24ལ་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA་ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ད་ལྟ་ཨ་མི་རི་ཀའི་སྲིད་གཞུང་སྒོ་བརྒྱབ་པའི་དགེ་སྐྱོན་དང་ཤུགས་རྐྱེན། ཨ་མི་རི་ཀའི་ཆབ་སྲིད་ལམ་ལུགས་བཅས་ལ་བགྲོ་གླེང་བྱེད་ཀྱི་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་འདི་ག་བོད་སྐད་སྡེ་ཚན་གྱི་ལས་བྱེད་པ་པད་མ་བདེ་ཆེན་ལགས་མཉམ་ཞུགས་གནང་གི་ཡོད། དེ་ནས་པད་མ་བདེ་ཆེན་ལགས། ད་ཕྱི་ཟླ་10པའི་ཚེས་1་འདི་ནས་ཨ་རིའི་དབུས་གཞུང་གི་ལས་ཁུངས་ཕལ་ཆེ་བ་ཅིག་སྒོ་བརྒྱབ་ནས་ད་ལྟ་ད་ཉི་མ་དགུ་དེ་འགྲོ་གི་ཡོད་རེད། ད་འདི་ལས་ཁུངས་སྒོ་བརྒྱབ་པ་འདི་ལ་རྒྱལ་སྤྱིའི་ཐོག་ན་ཁག་ཅིག་གིས་ཟེར་ན་ཨ་མི་རི་ཁ་རླབས་ཆེན་རེད་ཟེར་གི་འདུག་ཁག་ཅིག་གིས་ན་ཞབས་འདྲེན་རེད་ཟེར་གི་འདུག་ད་དོན་ངོ་མའི་ཐོག་ཨ་རིའི་གཞུང་འདི་ཅིག་ སྒོ་བརྒྱབ་པ་འདི་རླབས་ཆེན་རེད། ཞབས་འདྲེན་རེད་ཅེས་སྒོ་ཕྱེ་ཐུབ་པའི་རེ་བ་ར་མ་སོང་ན་ད་ལྟའི་ཆ་ག་ཚོད་ཟིན་འདུག་ལགས་རྡོ་རྗེ་ལགས། ད་ཞབས་འདྲེན་རེད་ཟེར་ནའི་ཞབས་འདྲེན་རང་ཡང་མེད་དེ་ངས། རླབས་ཆེན་རེད་ཟེར་ནའི་རླབས་ཆེ་ཡ་ཞེ་དྲག་མེད་དེ་ངས། དེ་འདྲས་ཀྱི་གནས་སྟངས་ཅིག་རེད། རྩ་བའི་ད་ཨ་མི་རི་ཀའི་གཞུང་ད་རིང་ལས་ཁུངས་ག་ལ་གང་འཚམ་ཞིག་སྒོ་བརྒྱབ་དགོས་ཡག་གི་དེ་གཞུང་གྲོན་ཨ་ནི་ཐོག་ལ་ཡ་གྲོས་ཚོགས་ནས་ཆོག་མཆན་གནང་ཡག་གི་དུས་ཚོད་འདི་ད་དུས་བཀག་ཅིག་ཡོད་རེད། སྤྱི་ཟླ་9་པའི་ཚེས་30་ནང་གནང་མ་ཚར་བ་ཡིན་ན་10་པའི་1་ནས་རང་བཞིན་སྒོ་བརྒྱབ་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་བརྒྱུད་རིམ་འདིའི་ཆ་ནས་ད་གྲོས་ཚོགས་གོང་མའི་ནང་ལ་ཡ་ག་ལ་གང་འཚམ་ཅིག་ཐག་གཅོད་བྱུང་པ་ཅིག་ཡིན་ནའི་གྲོས་ཚོགས་འོག་མའི་ནང་ལ་ཨ་ནི་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་ཡིན་པའི་ཆ་ནས་ད་ཅིག་གི་ད་རིང་སྲིད་འཛིན་ཨོ་བྷ་མའི་གི་ཨ་ནི་འཕྲོད་བསྟེན་སྨན་བཅོས་ཀྱི་ལམ་ལུགས་འདི་ལ་ཡ་ད་ཁོང་ཚོས་ཅིག་དེ་ཁྲིམས་གཞི་ཆགས་ཚར་བ་ཅིག་རེད་དེ། ཡིན་ནའི་དེའི་ཐོག་ལ་ཡ་ད་དངུལ་འགྲོ་གྲོན་བཏང་ཕྱོགས་ཐོག་ལ་ཞེ་པོ་ཅིག་ཕྱིར་འཐེན་བྱེད་ཡག་གི་བསམ་བློ་བཏང་ཙང་དེ་འདྲའི་ཆ་ནས་ད་ལྟ་བ་ལངས་ཕྱོགས་ཐོག་ནས་མ་མཐུན་པ་བྱས་བྱས་ནི་ཨ་ནི་དུས་བཀག་གཙང་ཙང་ཨ་ནི་སྒོ་བརྒྱབ་དགོས་ཡག་གི་དེ་འདྲའི་གནས་སྟངས་ཆགས་པ་རེད་མ་གཏོགས་ཅིག་ཞེ་པོ་ཞེ་པོ་ཡང་ཨ་མི་རི་ཀ་ལ་ཡ་ཅིག་དངུལ་མེད་པ་དང་གཞུང་གྲོན་བཏང་ཡག་མེད་པ་དང་ཨ་ནི་ཅིག་ཞེ་པོ་ཅིག་སྦོ་ལུག་པ་དེ་འདྲའི་ཆགས་ཡོད་མ་རེད། ཨ་ནི་བྱས་ཙང་ད་དམངས་གཙོའི་ནང་ལ་ཡ་ཅིག་རང་དབང་ཞེ་པོ་ཅིག་ཡོད་དེ་ངས་བྱས། ཨ་ནི་གྲོས་ཚོགས་ནང་ལ་སོ་སོ་སོའི་ཅིག་ལྟ་བ་ལངས་ཕྱོགས་རབ་དེ་མཁྲེགས་པོ་ག་ལ་གང་འཚམ་ད་ང་ཚོས་ཏོག་ཕྱི་ལོགས་ནས་བལྟས་པ་ཡིན་ན་དངོས་གནས་དྲང་གནས་གོ་ཤེས་ཡངས་ཤེས་རབ་ཏོག་ཙམ་གནང་ཡོད་ན་ཏན་ཏན་ཅིག་གྲོས་འཆམ་ཅིག་ཡོང་གི་རེད་བསམ་བྱས་ཡོད་རེད་དེ། དེའི་ཏག་ཏག་ཅིག་མ་བྱུང་བ་བྱས། བྱས་ཙང་དེ་འདྲའི་ཆ་ནས་ད་ཉི་མ་9་ཙམ་ད་ཏོག་ཙམ་གནས་ཡོད་རེད། ད་དུང་ཡིན་ནའི་སྒོ་ཕྱེ་ཡ་གི་བཟོ་ལྟ་ཡོད་རེད་པས་ཡོད་མ་རེད་ཟེར་ན། གཅིག་བྱེད་དུས་ནི་ད་ནས་ཆུ་ཚོད་འགའ་ཤས་ནང་ལ་སྒོ་ཕྱེ་ཡག་གི་བཟོ་ལྟ་ཡོད་དེ་ངས། གཅིག་བྱེད་དུས་ནི་ད་དུང་བདུན་ཕྲག་དང་ཟླ་བ་འགོར་གི་མེད་འགྲོ་བསམ་བྱེད་ཡ་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་ཁ་སང་སྲིད་འཛིན་གྱི་བཀའ་མོལ་གནང་སྟངས་རེད། གྲོས་ཚོགས་ཨ་ནི་འོག་མའི་ནང་གི་ད་ཚོགས་གཙོ་སྤྱི་མཐུན་ཚོགས་པའི་གི་ཨ་ནི་སྐུ་ཞབས་བེ་ནར་གྱི་བཀའ་མོལ་གནང་སྟངས་དེ་ཚོ་བལྟས་པ་ཡིན་ན་ཏོག་ཙམ་ད་ཅིག་གི་འཕྲལ་སེལ་རིང་ག་ཅིག་ཡིན་ནའི་འགྲོ་གྲོན་བཏང་ཡ་ལ་གྲོས་འཆམ་ཅིག་མི་ཡོང་ངམ་བསམ་པ་དེ་འདྲས་ཅིག་གནས་སྟངས་རེད་མ་གཏོགས་གཞན་མའི་སྒོ་ཕྱེ་ཡག་བཟོ་ལྟ་ཞེ་དྲག་མཐོང་ཡ་ཡོད་མ་རེད། ཡིན་ནའི་ད་གཞུང་གི་སྒོ་བརྒྱབ་རེད་ཟེར་དུས། དབུས་གཞུང་གི་ལས་ཁུངས་ག་ལ་གང་འཚམ་ཅིག་སྒོ་བརྒྱབ་མ་གཏོགས་གཞན་མའི་སྒོ་བརྒྱབ་བཞག་པ་གང་ཡོད་མ་རེད། མི་མང་ལ་ཡིན་ནའི་བརྡབ་གསིག་གང་ཡོད་མ་རེད། ཨ་ནི་ལས་ཁུངས་སྒོ་ཕྱེ་བ་དང་མ་ཕྱེ་བ་ཁག་ཅིག་ཡོད་རེད་དེ། སྒོ་མ་ཕྱེ་བ་དེ་ཚོ་དང་འབྲེལ་བ་ཡོད་མཁན་དེ་གས་ལ་བརྡབ་གསིག་རེད་མ་གཏོགས་གཞན་མའི་རི་ལི་མོ་ཊ་སོགས་པ་དེ་ཚོ་ཏག་ཏག་འགྲོ་གི་ཡོད་རེད། ཟིང་ཆ་ནི་གང་ཡང་ཡོད་མ་རེད། བྱས་ཙང་ད་ཅིག་བརྒྱུད་རིམ་ཅིག་ཆ་ནས་ཨ་ནི་ཨ་མི་རི་ཀའི་གཞུང་འདི་སྒོ་བརྒྱབ་ཡ་ཆགས་པ་རེད་ལགས། རེད། ད་གཞུང་སྒོ་བརྒྱབ་པ་ཟེར་ན་རེད། ད་ལས་ཁུངས་ཁག་ཅིག་སྒོ་བརྒྱབ་པ་ཟེར་ན་རེད། ད་འདི་རྩ་བའི་ད་འདི་ཡང་ཨ་རི་རྒྱལ་ནང་གི་དོན་དག་ཅིག་རེད། ད་ཅིག་རྒྱལ་སྤྱིའི་ཐོག་ལྷག་པར་དུ་རྒྱ་ནག་ར་དོ་བ་བཟོ་བའི་ཅིག་དེ་ད་འདི་ག་རེ་བྱས་ནས་སྒོ་རྒྱག་ཐུབ་ཀྱི་ཡོད་རེད། ག་རེ་བྱས་ནས་སྒོ་རྒྱག་གི་ཡོད་རེད། སྒོ་བརྒྱབ་ན་ག་འདྲ་འདྲ་ཅིག་ཡོང་གི་རེད། འདི་དཔེ་དེ་ཅིག་གླེང་སློང་འདྲ་དོ་སྣང་ར་དེ་ཤུགས་ཆེན་པོ་ཡོང་གི་ཡོད་ས་རེད། ཅིག་རྩ་བའི་རོབ་ཙམ་ཅིག་མདོར་བསྡུས་ར་ཅིག་གསུངས་པ་ཡིན་ན་ཅིག་རྒྱ་ནག་དང་རྒྱལ་སྤྱིའི་ཐོག་ན་ཨ་རི་གཞུང་སྒོ་བརྒྱབ་པ་འདི་ལ་ལྟ་ཚུལ་ག་རེ་ག་རེ་ཡོང་འདུག་གཙོ་བོ། ལགས་འོང་། རྩ་བའི་ད་ཨ་མི་རི་ཀའི་ནང་ལ་དམངས་གཙོ་དེ་ཞེ་པོ་ཅིག་དར་ནས་དར་བའི་ཆ་ནས་ཅིག་གི་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་གནས་ཚུལ་ག་རེ་བྱུང་བ་ཡིན་ན་ཚང་མ་ཕྱི་གསལ་ནང་གསལ་སྟོན་ཤེས་དགོས་རེད་བ། བྱས་ཙང་ཨ་མི་རི་ཀའི་གཞུང་སྒོ་བརྒྱབ་རེད་ཟེར་དུས་གཅིག་ནས་ཨ་མི་རི་ཀ་དེ་ཞེ་པོ་ཅིག་གནད་འགག་ཆེན་པོ། དཔལ་འབྱོར་ཆེན་པོ། ཨ་ནི་ཅིག་དེ་འདྲའི་ཆ་ནས་ཨ་མི་རི་ཀའི་ནང་ལ་ག་རེ་བྱས་པ་ཡིན་ནའི་ཝ་ཤིང་ཊོན་གྱི་ཅིག་གཞུང་གིས་ག་རེ་བྱས་པ་ཡིན་ན་དེའི་འཛམ་བུ་གླིང་ག་ས་ག་ལ་ཡ་ཤུགས་རྐྱེན་དེ་ཐེབས་ཀྱི་ཡོད་རེད། ད་ཅིག་ཁས་ལེན་བྱས་མིན་ལ་མ་ལྟོས་པའི། ཡིན་དུས་ཨ་མི་རི་ཀའི་གཞུང་འདི་སྒོ་བརྒྱབ་ན་ད་དཀའ་ངལ་ཅིག་གཞན་པ་ལ་ག་པར་འཕྲད་ཀྱི་རེད་ཟེར་ན། ད་ཏོག་ཙམ་ད་ལྟ་བལྟས་པ་ཡིན་ན་སྤྱི་གླིང་སྒོ་བརྒྱབ་པ་དང་གཞུང་ཚབ་སྒོ་བརྒྱབ་པ་དེ་གཞུང་ཚབ་ལས་ཁུངས་འགའ་ཤས་སྒོ་བརྒྱབ་པ་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ད་བརྡབ་གསིག་ཆུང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 ་རེད། ཡིན་ནའི་ད་རྒྱ་ནག་དང་ཉི་ཧོང་ལྷག་པར་དུ་དེ་རྒྱ་ནག་དང་ཉི་ཧོང་སེམས་འཚབ་ཞེ་པོ་ཅིག་བྱས་ནས་ད་སྐད་ཞེ་པོ་ཅིག་བརྒྱབ་བསྡད་ཀྱི་འདུག་ཅིག་རྒྱ་མིས་གི་བས་ག་རེ་ཟེར་དགོས་རེད། ཨ་མི་རི་ཀའི་གཞུང་འདི་བས་འདི་ད་སྒོ་མ་ཕྱེ་བ་ཡིན་ན་ཨ་ནི་ཅིག་བུ་ལོན་དེ་ཚོ་སྒྲུབ་འཇལ་མ་བྱས་པ་ཡིན་ན་ཨ་ནི་བས་འདི་བྱས་ན་འགྲིག་གི་མ་རེད་ཟེར་རབ་ད་ཤུགས་ཆེན་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད། བྱས་ཙང་འགའ་ཤས་བསམ་པ་ཡ་ཨ་མི་རི་ཀ་དེ་ད་རྒྱ་ནག་ནས་བུ་ལོན་ཞེ་པོ་ཅིག་ལེན་བྱས་བྱས་ནས་ད་བས་རྒྱ་མིས་ཞེ་པོ་ཅིག་དབང་ཤུགས་ཆེན་པོ་བྱེད་ཀྱི་བསམ་ར་འདི་འདྲ་ཡོད་རེད་བ། ཡིན་ནའི་ད་དེ་འདྲ་རང་རེད་མི་འདུག་ག་ཡིན་ཟེར་ན། ཨ་མི་རི་ཀ་དེའི་ནང་ལ་མ་རྩ་འཛུགས་འཇོག་བྱེད་མཁན་ཆེ་ཤོས་ཅིག་ད་ཨེ་ཤི་ཡ་རྒྱལ་ཁབ་ནང་ནས་ད་རྒྱ་ནག་དང་ཉི་ཧོང་ཆགས་བསྡད་ཡོད་རེད་བ། གཞན་མའི་རང་ད་ཨ་མི་རི་ཀའི་དངུལ་གཡར་ས་ཚང་མ་ཨ་མི་རི་ཀའི་མི་མང་རེད་འདུག་བ། རེད་དེ་ཡིན་ནའི་ད་ཕྱི་ལོགས་ཀྱི་དེ་རྒྱ་ནག་དང་ཉི་ཧོང་ཆགས་དུས་རྒྱ་ནག་དང་ཉི་ཧོང་གི་མ་རྩ་ཆེན་པོ་ཞེ་པོ་ཅིག་ཨ་མི་རི་ཀའི་ནང་ལ་ཡ་བཙུགས་བཞག་དེ་ག་ཅིག་བཙུགས་ཡོད་ཟེར་ན་ཁེ་ཕན་ཡོད་རེད་བ། སྐྱེད་ཀ་ཆུང་བ་སྤྲད་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲའི་ཆ་ནས་ད་མ་རྩ་དེ་དེ་འདྲས་བཙུགས་བཞག་ཡོད་རེད། མ་རྩ་རྡིབ་ཀ་བྱས་པ་ཡིན་ན་ཁོ་ཚོའི་སྐྱེད་ཀ་དེ་རག་གི་མ་རེད། ཁོ་ཚོའི་མ་རྩ་དེ་རག་གི་མ་རེད་བསམ་པའི་དེ་འདྲས་ཀྱི་ཅིག་དངངས་འཚབ་ཆེན་པོ་ཅིག་དང་། ཨ་ནི་ཨ་མི་རི་ཀའི་ནང་ལ་ཡ་ལྷག་པར་དུ་ད་ལྟ་གཞུང་སྒོ་བརྒྱབ་པ་བརྒྱབ་པ་རེད་དེ། ཕར་ཚུར་ནས་ཕྱི་ཟླ་10་པ་དེའི་ཚེས་17་ཉིན་མ་ནས་བྱས་བྱས་ནས་ཨ་མི་རི་ཀའི་གི་ཅིག་གི་བུ་ལོན་ལེན་ཕྱོགས་ཀྱི་མཐོ་ཚད་དེ་ད་བརྒལ་ཡག་ཉེན་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བརྒལ་ཡག་ལ་དེ་ལས་ཅིག་ཐོག་བཏང་དགོས་ཀྱི་ཡོད་རེད། ཐོག་བཏང་དགོས་ཡག་ལ་ཡང་གྲོས་ཚོགས་ནས་ཆོག་མཆན་དགོས་ཀྱི་ཡོད་རེད། བྱས་ཙང་གྲོས་ཚོགས་ནང་ད་ལྟ་ག་གེ་ལས་དོན་ཡོང་གི་མེད་ཙང་དེ་འདྲའི་གི་ཆ་ནས་ད་བུ་ལོན་ཤུགས་ཆེ་བཞེས་ཆོག་ཡག་གི་ དུས་ཚོད་ཡང་དུས་བཀག་འདི་གཅིག་གཙང་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་རེད། ཨིན་ཇི་སྐད་ན་བིལ་སྤྲད་གི་མ་རེད་ཟེར་རོ། ཅིག་དངུལ་སྤྲད་དགོས་ཡ་དང་ཚང་མ་འགྲོ་སོང་བཏང་གི་མ་རེད་བསམ། དེ་འདྲའི་ཆ་ནས་ཨ་ནི་རྒྱ་ནག་དང་ཉི་ཧོང་དུ་སོ་སོའི་ཅིག་གི་དངུལ་དེ་གས་དེ་ཚུར་མ་རག་པ་འདྲ་བོ། སྐྱེད་ཀ་མ་རག་པ་འདྲ་བོ་དེ་འདྲས་བྱས་མེད་བསམ་པའི་དངངས་སྐྲག་དང་། ཨ་ནི་གང་ལྟར་ཅིག་དེའི་གི་ཁྲོམ་ར་དང་འཛམ་བུ་གླིང་ག་ས་ག་ལ་ཡ་ད་དོ་ཕོག་ཅིག་ཏན་ཏན་འགྲོ་གི་ཡོད་ས་རེད། བྱས་ཙང་དེ་འདྲའི་ཆ་ནས་ཨ་ནི་སེམས་འཚབ་ཆེན་པོ་བྱེད་ཀྱི་ཡོད་རེད། ད་ལྟ་ཁྱེད་རང་གོང་དུ་འདི་གསུངས་སོང་བ། ད་ལྟ་ཅིག་གཞུང་གི་ལོ་རེའི་འགྲོ་གྲོན་འདི་ཆོག་མཆན་མ་བཀོད་ཡ་འདི། སྲིད་འཛིན་ཨོ་བྷ་མས་འཕྲོད་བསྟེན་ལྟ་སྐྱོང་གི་བཅའ་ཁྲིམས་ཅིག་གཏན་འབེབས་བྱས་པ་འདི་ལ་གྲོས་ཚོགས་འཐུས་མི་ཁག་ཅིག་མོས་མཐུན་མེད་པ་བྱས་ནས་ཨ་ནི་དེ་ལ་འབྲེལ་བ་ཐུག་ཅིང་འགག་རེད་ཟེར་ཏེ་གསུངས་སོང་། ཅིག་སྲིད་འཛིན་ཨོ་བྷ་མས་གཏན་འབེབས་བྱས་པའི་འཕྲོད་བསྟེན་ལྟ་སྐྱོང་གི་བཅའ་ཁྲིམས་དེ་ཅིག་ད་ག་ར་བོ་ཅིག་མོས་མཐུན་བྱེད་མི་དགོས། ཐ་ན་གཞུང་སྒོ་རྒྱག་དགོས་ན་ཐུག་པ་འདི་འདྲ་མི་དགོས་ཅིག་དགའ་བོ་མི་བྱེད་པ་འདི་དེ་ག་རེ་ར་བྱས་པ་རེད། ད་གཙོ་བོ་དེ་འདི་རེད། གཅིག་ནས་ད་གིན་ཞུས་པ་ནང་བཞིན་སྲིད་དོན་ཚོགས་པ་སོ་སོའི་ལྟ་བ་ལངས་ཕྱོགས། ལྷག་པར་དུ་སྤྱི་མཐུན་ཚོགས་པའི་ནང་ལ་ཡ་ད་ང་ཚོའི་གསར་འགྱུར་ནང་གསུངས་པ་ནང་བཞིན་ཊི་པར་ཊི་བྱ་ཚོགས་པའི་གི་འཐུས་མི་ག་ལ་གང་འཚམ་ཡོད་རེད། འགའ་ཤས་ཀྱིས་30་40་ཡོད་རེད་ཟེར། འགའ་ཤས་60་70་80་ཡོད་རེད་ཟེར་གྱི་ཡོད་རེད། ད་གང་ལྟར་སྤྱི་མཐུན་ཚོགས་པའི་ནང་ལ་ཡ་འདི་འདྲས་ཀྱི་ལྟ་བ་འཛིན་མཁན་དེ་ཚོའི་ཐོག་མ་ནས་ཁོ་ཚོའི་ལྟ་བ་ལངས་ཕྱོགས་རབ་དེ་གཅིག་གི་ཁྲལ་ལ་ཡ་དགའ་པོ་མེད་མཁན། ཁྲལ་ལ་ངོ་རྒོལ་བྱེད་དགོས་མཁན། ལྷག་པར་དུ་གཞུང་ཆུང་ཆུང་དེ་བར་ས་གཅིག་གཞུང་ནང་ལ་ཡ་འགྲོ་གྲོན་ཆུང་བ། གཞུང་གི་འགྲོ་གྲོན་ཆེ་དྲགས་ཀྱི་འདུག་ཟེར་གྱི་འགྲོ་གྲོན། ད་ད་ལྟ་སྲིད་འཛིན་ཨོ་བྷ་མ་གི་འཕྲོད་བསྟེན་ལྟ་སྐྱོང་གི་ལམ་ལུགས་འདི་རྩ་བའི་ཁྲིམས་གཞི་ཆགས་ཚར་བ་རེད། དངོས་གནས་བྱས་ན་ཕྱིར་འཐེན་རྒྱག་ཤེས་ཡ་ཟེར་ཡོད་མ་རེད། དེ་བས་དེའི་ཐོག་ལ་ཡ་ཁོ་ཚོས་ཞུ་གཏུག་བརྒྱབ་བྱས་ནས་ཆེས་མཐོའི་ཁྲིམས་ཁང་བར་དུ་ཕྱིན་པ་རེད། ཁྲིམས་ཁང་ནང་ལ་ཤོར་བ་རེད། ཨ་ནི་ད་ད་ཆ་གཅིག་གི་ད་ད་རིང་གི་དུས་ཚོད་གོ་སྐབས་འདི་གོ་སྐབས་མཐའ་མ་རེད་མཐོང་གི་ཡོད་རེད། ད་གལ་སྲིད་དེ་ལ་ཡ་བྱས་ཙང་ད་འགྲོ་གྲོན་ཐོག་ལ་རྩོད་པ་བརྒྱབ་དུས་དེ་འགྲོ་གྲོན་གཏང་རྒྱུ་མི་འདུག་ཟེར་གྱི་ཡོད་རེད་བ། འགྲོ་གྲོན་གཏང་རྒྱུ་མེད་ན་ཁྲིམས་ལ་ཡ་གཏན་འབེབས་བྱས་ཚར་བའི་གི་ལས་ཀ་གཅིག་གི་ཐོག་ལ་འགྲོ་གྲོན་གཏང་རྒྱུ་མི་འདུག་ཟེར་བྱེད་དུས་ད་ད་ལྟ་གཞུང་གྲོན་སྤྲད་ཡ་དེ་ལ་ཨ་ལས་གཞུང་གྲོན་སྤྲད་པ་ལས་གཞུང་གྲོན་སྤྲད་ཡ་ལ་དང་པོ་དེ་ཨ་ནི་གཅིག་གི་དངུལ་མ་སྤྲད་པ་དང་། ཡང་ན་གཅིག་ཁོང་ཚོ་ལག་ལེན་ལས་གཞི་དེ་ལག་ལེན་བསྟར་ཡ་ལ་ཡ་ཏོག་ཙམ་ཕར་འགྱངས་དགོས་ཡ་དང་། གང་ལྟར་གཅིག་གི་དངུལ་དེ་འགྲོ་གྲོན་ཆུང་བཏང་ཡ་གི་བཀའ་མོལ་དེའི་ཐོག་ནས་ད་ད་རེས་གཞུང་གྲོན་བཏང་ཡ་ཐོག་ལ་གཞུང་གྲོན་བཏང་ཡ་གཅིག་པོ་ཐོག་ལ་བཀའ་མོལ་གནང་བ་ཡིན་ན་གཞུང་གྲོན་བཏང་ཡ་ཐོག་ཆོག་མཆན་ལམ་སང་རག་གི་ཡོད་རེད་དེ། ཨ་ནི་སྤྱི་མཐུན་ཚོགས་པ་ལྷག་པར་དུ་བྱ་ཚོགས་པའི་གི་ཨ་ནི་འཐུས་མི་ཚོས་གི་ད་བས་ཤུགས་རྒྱབ་བྱས་བྱས་ནས་ཨ་ནི་གཞུང་གྲོན་བཏང་ཡ་མེད་པའི་སྐབས་ལ་ཡ་ད་བས་འདི་ཨ་ནི་ཕར་ཕྱིར་འཐེན་བྱེད་དགོས་འདུག་འདི་ལ་དངུལ་སྤྲད་རྒྱུ་མི་འདུག་ཟེར་ད་ག་རང་གི་གནད་དོན་ཐོག་ནས་ད་དེའི་ཆ་རྐྱེན་སྦྱར་བྱས་ཨ་ནི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་རེད། ད་ག་ནང་བཞིན་སྲིད་འཛིན་དམངས་གཙོ་ཚོགས་པའི་གི་ཚོགས་པ་ཡིན་པ་ཆ་ནས་ད་དེ་འདྲ་བྱས་ནས་མ་མཐུན་བྱས་བྱས་ནས་ད་ལྟའི་གནས་སྟངས་དེ་སླེབས་རེད་ལགས། ད་འོ་ན་ཅིག་ད་ད་ལྟ་བར་དུ་ཅིག་ཨ་རི་གི་ད་རྒྱལ་ཡོངས་ཀྱི་འཕྲོད་བསྟེན་ལྟ་སྐྱོང་དེ་སྒེར་གྱིས་འགྲོ་སོང་བཏང་གི་ཡོད་རེད་ལ་གཞུང་གིས་བཏང་གི་ཡོད་རེད། ད་ཨོ་བྷ་མའི་འཕྲོད་བསྟེན་ལྟ་སྐྱོང་གི་ལས་གཞི་ཟེར་ཡ་འདི་ཅིག་གཞུང་གི་འགྲོ་གྲོན་སྔར་ལས་ལྷག་མང་བཏང་དགོས་ཀྱི་ཡོད་རེད། ལགས་རེད། ལགས་རེད། བྱས་ཙང་ད་ལྟ་བྱ་ཚོགས་པ་ཡིན་ནའི་རེད། ད་ག་ནང་བཞིན་ཅིག་གི་སྤྱི་མཐུན་ཚོགས་པའི་བསམ་བློ་ཡིན་ནའི་རེད། རང་མགོ་རང་ཐོན་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད་བ། ཨ་ནི་ཅིག་གི་གཞུང་ལ་བསྙེས་མ་དགོས། གཞུང་ནས་ལག་པ་ཟེར་ནས་ཅིག་ལེན་བསྡད་ཡ་དེ་ཡ་ཨ་ནི་བདེ་དོན་གྱི་ཨ་ནི་གཞུང་རེད་ཤག་ཟེར་ཡ་ར་བོ་དེ་འདྲའི་མིང་འདོགས་ཤིག་ད་ལྟ་གི་ཡོད་རེད་བ། བྱས་ཙང་ད་ལྟའི་གི་ཨ་ནི་འཕྲོད་བསྟེན་ལྟ་སྐྱོང་གི་ལམ་ལུགས་དེའི་ཐོག་ལ་ཡ་གཞུང་གིས་འགྲོ་གྲོན་ཤུགས་ཆེན་པོ་ཞེ་པོ་བཏང་གི་ཡོད་རེད། ལྷག་པར་དུ་ཡང་དེ་སྔ་ཡིན་ན་ཨ་ནི་འཕྲོད་བསྟེན་ལྟ་སྐྱོང་དེ་ཅིག་གི་མི་ཚང་མས་ཉོ་ཐུབ་ཀྱི་ཡོད་མ་རེད་བ། ད་འདི་ཚང་མས་ཅིག་ཉོ་ཐུབ་ཡ་བཟོས་པ། ཚང་མས་ཨ་ནི་ཅིག་འཕྲོད་བསྟེན་ལྟ་སྐྱོང་འདིའི་འོག་ལ་ཡ་སྔས་མ་ནད་གཞི་རབ་ཅིག་གི་ནད་གཞི་ཚབས་ཆེན་ཅིག་ན་གི་ཡོད་ནའི་ད་ད་ཆ་འཕྲོད་བསྟེན་ལྟ་སྐྱོང་འདིའི་འོག་ལ་འགྲོ་དུས་དེ་སྔ་ཡིན་ན་ཨ་ནི་འཕྲོད་བསྟེན་ལྟ་སྐྱོང་གི་ཅིག་ཉེན་སྲུང་ཚོ་ཉོ་གར་འགྲོ་དུས་ཡིན་ནའི་དང་པོ་ནས་ནད་གཞི་ཅིག་ཡོད་པ་ཡིན་ན་ཨ་ནི་འདི་རག་ཡག་ཞེ་དྲག་ཁག་པོ་ཆགས་ཚར་རེད། ད་དེའི་ཐོག་ལ་རྩོད་པ་མེད་པ། ཨ་ནི་ད་ག་ནང་བཞིན་སྤུ་གུ་བུ་ཕྲུག་ཡོད་མཁན་ཡིན་ནའི་དེ་སྔ་ཡིན་ན་སྤུ་གུ་གཅིག་གི་ལོ་22་སླེབས་པའི་རྗེས་ལ་ཡ་ཨ་ནི་ཕ་མའི་གི་འཕྲོད་བསྟེན་ལྟ་སྐྱོང་གི་ད་ནམ་པའི་ག་རེ་ཟེར་རེད། ཁོ་རའི་ཐོབ་ཐང་འདིའི་འོག་ལ་ཡ་བསྡད་ཡ་ཡོད་མ་རེད། ཡིན་ནའི་སྲིད་འཛིན་ཨོ་བྷ་མ་འདིའི་ནང་ལ་ཅིག་སྤུ་གུ་ལོ་26་མ་སླེབས་བར་དུ་ཨ་ནི་ཕ་མའི་གི་འདིའི་ནང་ལ་ཡ་ཞུགས་ཡ་བྱས་དེ་འདྲ་ཅིག་ཁེ་ཕན་མང་པོ་ཞིག་དང་ལྷག་པར་དུ་གཞུང་གི་ཞེ་པོ་ཅིག་ལྟ་རྟོག་དང་གཅེས་སྐྱོང་བྱས་པ་འདྲ་བོ་ཅིག་མཐོང་གི་ཡོད་རེད། བྱས་ཙང་དེ་ལ་ཡ་གཞུང་གི་འགྲོ་གྲོན་མང་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་གི་སྤྱི་མཐུན་ཚོགས་པའི་དང་ལྷག་པར་དུ་བྱ་ཚོགས་པའི་གི་བསམ་བློའི་ནང་ལ་ཡ་པའི་ཅིག་གི་སོ་སོ་རང་མགོ་རང་ཐོན་བྱེད་དགོས་རེད། ཨ་ནི་པའི་གཞུང་ལ་པའི་ལག་པ་ཟེར་བསྡད་རྒྱུ་འདི་བྱས་པ་ཡིན་ན་ཨ་ནི་འཕྲོད་བསྟེན་ལྟ་སྐྱོང་གི་དེ་ཚོའི་གི་ཅིག་གི་སྤུས་ཚད་ཡིན་ནའི་སྡུག་ལ་འགྲོ་གི་རེད། ཨ་ནི་འགྲོ་སོང་ཆེ་ལ་འགྲོ་གི་རེད་ཟེར་བྱས་བྱས་འདི་ཤུགས་རྒྱག་དགོས་རེད་ལགས། ད་ལྟ་བྱ་ཚོགས་པ་ཟེར་ཊི་པར་ཊི་ཟེར་འདི་ཁྱེད་རང་ད་ཐེངས་མ་ཁ་ཤས་གསུངས་སོང་། དེ་ཊི་པར་ཊི་ཟེར་བྱ་ཚོགས་པ་ཟེར་འདི་ཨ་རི་གི་ཆབ་སྲིད་ནང་ནས་ཅིག་ཤུགས་ཆེ་ལོས་ག་ཚོད་ཟེར། ཁོང་ཚོ་ག་རེ་བྱས་ནས་ཚོགས་པའི་མིང་ལ་ཊི་པར་ཊི་བྱ་ཚོགས་པ་ཟེར་གི་ཡོད། བྱ་ཚོགས་པ་ཟེར་དེ་ད་གཅིག་ནས་ཨ་མི་རི་ཀའི་གི་རྒྱལ་རབས་ལོ་རྒྱུས་ནང་ལ་1773་ད་ཨ་མི་རི་ཀའི་རང་བཙན་མ་ཐོབ་སྔོན་ལ་ཡ་ཨ་མི་རི་ཀའི་ནང་ལ་མང་པོ་ཅིག་ཕྱི་ལོགས་ཡོ་རོབ་ནས་ ཕེབས་བཞག་པའི་མི་ཆགས་ཡོང་བ་རེད། ཨ་ནི་དེ་གས་དེ་མང་ཆེ་ད་དེ་སྔོན་ལ་ང་ཚོ་བརྙན་འཕྲིན་འདིའི་ཐོག་ལ་བཀའ་མོལ་བྱུང་བ་རེད། ཤར་ཕྱོགས་ཀྱི་མཚོ་ཁ་དེ་ཚོའི་ནང་ལ་མར་ཆགས་པ་ཅིག་བོ་སི་ཊོན་རེད། དེ་ནས་མར་ཀོ་ནེ་ཊི་ཀཊ་རེད། ནིའུ་ཡོག་ནིའུ་ཇར་སི། ཨ་ནི་ཌེ་ལ་ཝེར་སོགས་པ་དེ་འདྲ་བྱས་བྱས་ནི་དེ་ཚོའི་ནང་ལ་ཨ་ནི་ཡོད་པའི་གི་དེའི་སྐབས་ཀྱི་གཞིས་ཆགས་ཨ་མི་རི་ཀའི་གཞིས་ཆགས་དེ་ཚོ་ཚང་མ་དབྱིན་ཇིའི་མངའ་འོག་ཡིན་དེ་ངས་ཨ་ནི་དབྱིན་ཇི་ནས་ཇ་ཉོ་དགོས་ཡ། ཇ་ཉོས་པ་དེ་ལ་ཡ་ཇ་ལ་དཔེ་ཞེ་པོ་ཅིག་ཁྲལ་བརྒྱབ་བྱས། ཨ་ནི་དེའི་སྐབས་ཀྱི་མི་དེ་ཚོ་དེ་བ་སླེབས་བསྡད་མཁན་ཨ་མི་རི་ཀ་ནང་སླེབས་བསྡད་མཁན་མི་དེ་ཚོ་ད་ཅིག་གི་ཁྲལ་རང་ལ་ངོ་རྒོལ། ད་དཔེ་ཇ་ཡི་ཉོ་དགོས་ཡ་ཁྲལ་ཆེན་པོ་སྤྲད་པ་བྱས་ཙང་ཁྲལ་ལ་ངོ་རྒོལ་བྱས་བྱས་ནས་ཨ་ནི་བོ་སི་ཊོན་ཊི་པར་ཊི་ཟེར་ཡ་དེ་ད་1773་ནང་ལ་ཡ་ད་དཔེ་དེ་ངོ་རྒོལ་བྱེད་ཡ་ལ་ཨ་ནི་ཇའི་གི་ཐུམ་རིལ་ཇའི་གི་དཔེ་དེ་དོས་པོ་མང་པོ་ཞེ་པོ་དཔེ་ཆུའི་ནང་ལ་མར་གཡུགས་བྱས་ཨ་ནི་འདུག་སེ་བྱས་ནས་ད་ཁྲལ་ལ་ངོ་རྒོལ་བྱས་པ་རེད་བ་གཙོ། བྱས་ཙང་དེ་འདྲའི་གི་བསམ་བློའི་ནང་ནས་ད་ད་ལྟ་ཊི་པར་ཊི་ཞུ་ཡ་ཇའི་ཚོགས་པ་དེ་ཇ་ཚོགས་དེ་ག་རེ་རེད་ཟེར་ན་གཅིག་ནས་ཁྲལ་ལ་ངོ་རྒོལ་བྱེད་མཁན། ད་ཨ་མི་རི་ཀའི་ནང་ལ་དཔེ་ཁྲལ་རྒྱབ་ཡ་ཡོད་མ་རེད་ཟེར་ནས་ཞེ་པོ་ཅིག་ད་དེ་ཁྲལ་བསྡུ་ལས་ཁུངས་ད་ཁོང་ཚོའི་དགྲ་རུ་བརྩིས་ཞུ་གི་འདུག་བ། རེད། བྱས་ཙང་དེ་འདྲའི་ཆ་ཁྲལ་ངོ་རྒོལ་ཡོད་དེ་ངས་གཞུང་ལ་ཡ་འགྲོ་གྲོན་ཤུགས་ཆེན་པོ་བྱས་ངོ་རྒོལ་ཡོད་དེ་ངས་རྩ་ཁྲིམས་གཞིར་བཟུང་འགྲོ་དགོས་རེད་ཟེར་ཡ་རབ་དང་གཅིག་བྱས། ཨ་ནི་གཅིག་མི་མང་གི་རང་མགོ་རང་ཐོན་མ་གཏོགས་པའི་གཅིག་གི་གཞུང་གི་ཞེ་པོ་དེ་འདྲས་སྐྱོང་ནས་པའི་ལག་པ་ཡར་འཐེན་བྱས་ནས་ཟེར་བྱས་འདི་འདྲས་བྱས་བསྡད་རྒྱུ་ཡོད་མ་རེད། སོ་སོ་སོ་མགོ་བཏོན་དགོས་རེད་ཟེར། དེ་འདྲས་ཀྱི་ལྟ་བ་ལངས་ཕྱོགས་ཟིན་བསྡད་པའི་ཚོགས་པ་རེད། ཨ་ནི་ཨ་མི་རི་ཀའི་ནང་ལ་1990འི་ནང་དེ་བ་ནས་དེའི་གི་ལྟ་བ་རང་གི་ཐོག་ནས་ཁྲལ་ལ་ངོ་རྒོལ་བྱེད་མཁན་དེ་ཚོས་ཡིག་ཁོག་ནང་ལ་ཡ་ཨ་ནི་ཇ་ཐུམ་རིལ་འདྲ་བླུགས་བྱས་བྱས་ནས་ཨ་ནི་དེ་བ་གྲོས་ཚོགས་འཐུས་མི་དང་ལས་ཁུངས་ཆེ་འདྲ་ལ་བཏང་བཞག་པ་དང་ཨ་ནི་2009འི་ནང་ལ་ཨ་ནི་སེ་ར་པེ་ལིན་འདྲ་བོ་ལྟ་བུ་དེ་ཅིག་ག་རེ་ཟེར་རེད། ཇ་ཚོགས་པའི་གི་ཨ་ནི་གཙོ་བོ་སྐད་རྒྱག་མཁན་དེ་ཚོ་ཁོང་ཚོའི་གྲངས་ལ་ཨ་ནི་གོ་གནས་ག་ལ་གང་འཚམ་ཕེབས་པ་དང་སྲིད་འཛིན་གཞོན་པའི་གི་ཅིག་གི་དེའི་ནང་འོས་མི་ནང་ལ་ཕེབས་པ་རེད། ཨ་ནི་ཁོ་ན་ཚོའི་ལྟ་བ་ཡོད་མཁན་མང་པོ་ཞེ་པོ་ཅིག་ལ་ཡ་2010འི་ལོ་དེ་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཨ་ནི་ཐོབ་དུས་ཨ་ནི་མི་མང་གི་དེ་བསམ་ཚུལ་ཞེ་པོ་ཅིག་མི་མང་རྒྱབ་སྐྱོར་ཡོད་རེད་བསམ་པའི་སྣང་བ་དེ་བྱུང་། ཨ་ནི་གྲོས་ཚོགས་ནང་ལ་ཨ་ནི་པའི་ཁོང་ཚོའི་གི་ལྷན་ཚོགས་ཡོད་པ་དེ་འདྲ་ཆགས་བྱས་ནས་ཨ་ནི་2010་ནས་ད་ཚོགས་པ་དེ་ཞེ་པོ་ཅིག་ཆེན་པོ་དང་ཨ་ནི་ད་ལྟ་སྤྱི་མཐུན་ཚོགས་པའི་ནང་ལ་ད་འགོག་རྐྱེན་སྤྲད་མཁན་ཟེར་ན་ཡང་མི་འདུག་ཨ་ནི་ཅིག་ག་རེ་ཟེར་ཁོ་རང་ཚོའི་ཚོགས་གཙོ་ཇོན་བེ་ནར་ལ་ཞེ་དྲག་ཞེ་དྲག་གནང་ཡ་མེད་པ་དེ་ད་ཇ་ཚོགས་པའི་ལྟ་བ་མཁྲེགས་བཟུང་བྱེད་བྱས་བསྡད་དུས་ཨ་ནི་ཞེ་དྲག་འགུལ་སྐྱོད་གཏོང་ཡ་མེད་པ་དེ་ཁོང་ཚོས་བྱེད་ཀྱི་ཡོད་རེད་ལགས། རེད། ད་ཡིན་ན་ད་ཇ་ཚོགས་པ་དེ་སྟོབས་ཤུགས་ཆེན་པོ་ཡིན་པ་ཡིན་ན་ད་ལྟ་ཡིན་ན་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་གཉིས་ད་བསྡུར་བ་ཡིན་ན་དཔེ་མི་སྲིད་པའི་མི་ཉུང་ཉུང་རེད་ལ་ཁོ་རང་ཚོ་དཔེ་ད་སྟོབས་ཆུང་ཆུང་རེད། ད་ད་ནང་བཞིན་གྱི་ཅིག་ཨ་རིའི་གཞུང་སྒོ་བརྒྱབ་པ་དེ་ད་ཐེངས་གཅིག་པོ་མ་རེད། 1900་ཉེ་བའི་ཆ་ཆགས་ན་95་ལོ་ཡིན་ན་བརྒྱབ་བྱས་ཉི་མ་21་ག་གཞུང་སྒོ་བརྒྱབ་བྱས་བཞག་རེད། དེ་དུས་སྒོ་བརྒྱབ་པའི་གནས་སྟངས་དང་ད་ལྟ་ད་ལོ་གི་སྒོ་བརྒྱབ་པའི་གནས་སྟངས་འདི་གཉིས་ཀྱི་མ་འདྲ་བའི་ཁྱད་པར་འདྲ་ཅིག་གི་མཐོང་གི་འདུག་ད་ཁྱད་པར་དེ་གཙོ་བོ་ཁྱད་པར་དེ་འདི་རེད་ཤག་ད་སྒོ་བརྒྱབ་པ་དེ་གཅིག་པ་ཡིན་པ་གང་ཞིག་ལ། དེའི་སྐབས་ཀྱི་སྲིད་འཛིན་ཁི་ལིན་ཊོན་དང་ད་ལྟ་སྲིད་འཛིན་ཨོ་བྷ་མ། དེའི་སྐབས་ཀྱི་གྲོས་ཚོགས་ཀྱི་ཨ་ནི་ཚོགས་གཙོ་ནིའུ་གིང་རིཆ་ཡིན་བསྡད་པ་དང་ད་ལྟ་སྐུ་ཞབས་ཨོ་བྷ་མ་སྐུ་ཞབས་བེ་ནར་ཡིན་བསྡད་པ། ད་དེ་འདྲ་བྱེད་དུས་དེ་སྔ་ཡིན་ན་སྲིད་འཛིན་དང་ཚོགས་གཙོ་གཉིས་བར་ལ་ཡ་བཀའ་མོལ་ཉི་མ་རྟག་པར་གནང་གི་ཡོད་རེད་ཟེར་གི་འདུག་ལ། དེ་འདྲས་ཀྱི་ཅིག་གི་ད་ག་ནང་བཞིན་བཀའ་མོལ་གནང་ཐུབ་ཡག་གི་ཆ་རྐྱེན་གཙོ་བོ་དེ་ག་རེ་རེད་ཟེར་ན། གིང་རིཆ་ལ་ཡ་དབང་ཆ་ཞེ་པོ་ཞིག་འདུག་བ། དེ་དུས་དབང་ཆ་ཆ་ཚང་ཡོད། ད་ད་ལྟ་སྐུ་ཞབས་བེ་ནར་ལ་ཡ་དབང་ཆ་ཞེ་དྲག་མེད་དེ་ངས་ག་རེ་བྱས་ནས་ད་ལྟ་ཊི་པར་ཊི་དེ་གི་ཅིག་ཇ་ཚོགས་པའི་གི་མི་དེ་ཚོས་ཞེ་པོ་ཅིག་གནོན་ཤུགས་སྤྲད་བཞག་དུས་ཞེ་དྲག་འགུལ་སྐྱོད་བཏང་མ་ཤེས་ངས་ཨ་ནི་སྲིད་འཛིན་གྱིས་ཅིག་ཁོང་ཐོག་མཐོང་ཚུལ་དང་ཁོང་ཚོགས་པའི་ཐོག་མཐོང་ཚུལ་ཆགས་དུས་ད་ཁོ་ན་གཉིས་ཀྱི་ཕོ་བྲང་དཀར་པོའི་གི་ད་ཅིག་གི་སྲིད་འཛིན་དང་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་གྲོས་ཚོགས་འོག་མའི་ཚོགས་གཙོ་བར་ལ་ཡ་ད་བཀའ་མོལ་དེ་ཞེ་པོ་ཤུགས་ཆུང་ཨ་ནི་བཀའ་མོལ་མང་ཆེ་ཅིག་གཟུགས་མཐོང་རླུང་འཕྲིན་དང་མི་མང་འཛོམས་ས་ལ་ཡ་ཨ་ནི་གཅིག་གཅིག་ལ་སྐྱོན་བརྗོད་དང་ཁ་འདྲི་ལྟ་རེས་བྱེད་དུས་ཁོ་རང་བཞིན་གྱིས་སྡུག་ལ་འགྲོ་གི་འདུག་ཨ་ལ་རང་བཞིན་གྱིས་ཅིག་འཁོན་འཛིན་ཆེ་རུ་འགྲོ་གི་འདུག་འོ་དེ་འདྲའི་རེད་པ་ཅིག་དེའི་ཁྱད་པར་ཆེན་པོ་མཐོང་གི་འདུག་དེ་རིང་ང་ཚོ་རྒྱ་ནག་གཞུང་གིས་འབྲི་རུ་རྫོང་བར་དྲག་གནོན་བྱེད་ཀྱི་ཡོད་པ་དང་དེ་ནས་ཨ་རིའི་གཞུང་སྒོ་བརྒྱབ་པའི་བརྗོད་གཞི་དོན་ཚན་གཉིས་ལ་བགྲོ་གླེང་བྱེད་ཀྱི་ཡོད། རྣམ་པ་ཚོ་ཁ་པར་བཏང་གི་ཡིན་ན་ང་ཚོ་སྐུ་མགྲོན་གཉིས་ཆ་ད་ལྟ་ཡོད། དེ་ནས་ང་ཚོ་ཁ་པར་ཨང་གྲངས་དེ་བསྟན་ཡོད། ཁ་པར་ལེན་རྒྱུ་དེ་ང་ཚོ་ག་དུས་ཡིན་ན་འགོ་བཙུགས་ཆོག་ཆོག་ཡོད། དེ་ནས་ཁ་པར་བཏང་རོགས་བྱེད། དེ་ནས་ད་ད་གིན་ཁྱེད་རང་འདི་པད་མ་བདེ་ཆེན་ལགས་འདི་ཅིག་གསུངས་སོང་། གཞུང་གི་ལས་ཁུངས་ཀ་དེ་སྒོ་ཁག་ཅིག་སྒོ་བརྒྱབ་ཡོད་རེད། ཁག་ཅིག་སྒོ་བརྒྱབ་ཡོད་མ་རེད་ཟེར་གི་འདུག་སྒོ་བརྒྱབ་མེད་པ་དེ་ཚོ་ག་རེ་ག་རེ་ཡོད་རེད། ད་གཞུང་གི་ལས་ཁུངས་སྒོ་བརྒྱབ་རེད་ཟེར་དུས་གཞུང་གི་ལས་ཁུངས་ནང་ལ་ཡ་གཅིག་གི་ལས་ཁུངས་སྒོ་བརྒྱབ་དང་མ་བརྒྱབ་གཉིས་ལ་དབྱེ་གཉིས་ག་འདྲས་སེ་ཕྱེ་སོང་ཟེར་ན། གཅིག་གི་དགོས་ངེས་ཅན་གྱི་ལས་ཁུངས་དང་ཨ་ནི་དགོས་ངེས་ཅན་རང་མིན་པར་གཙོ་བོའི་གལ་གནད་ཆེན་པོ་དེ་ཚང་མ་རེད་བ། འོ་དེ་འདྲས་སེ་བྱས་བྱས་ནས་སྒོ་བརྒྱབ་རེད། བྱས་ཙང་ད་སྒོ་བརྒྱབ་པའི་མ་བརྒྱབ་པའི་ནང་ལ་ཡ་གཅིག་ནི་དམག་སྲིད་ལས་ཁུངས་རེད། གཅིག་ནི་དཔེ་དེ་ག་སོ་རེད། རྒྱལ་སྲུང་ལས་ཁུངས་རེད། ཨ་ནི་གསང་བའི་ལས་ཁུངས་དེ་ཚོ་རེད། མཚོ་ཁའི་སྲུང་སྐྱོབ་ལས་ཁུངས་རེད། ཨ་ནི་ང་རང་ཚོ་རླུང་འཕྲིན་ཡིན་པ་ཡིན་ནའི་གཅིག་གི་ཨ་མི་རི་ཀའི་རླུང་འཕྲིན་གཙོས་པའི་གཅིག་གི་རྒྱལ་སྤྱིའི་རླུང་འཕྲིན་ལས་ཁང་དེ་སྒོ་བརྒྱབ་ཡོད་མ་རེད། བྱས་ཙང་དེ་འདྲ་བྱས་ནས་གཅིག་སྒོ་མ་བརྒྱབ་པ་ཁག་གཅིག་དང་སྒོ་བརྒྱབ་པ་ནང་ལ་གཅིག་ནས་ཁྲལ་བསྡུ་ལས་ཁུངས། དེ་ཇ་ཚོགས་ཀྱི་སྒྲ་དེ། ཨ་ནི་ཁྲལ་བསྡུ་སའི་ལས་ཁུངས་དེ་གཅིག་སྒོ་བརྒྱབ་བཞག་ཡོད་རེད། ཁོར་ཡུག་སྲུང་སྐྱོབ་ལས་ཁུངས་སྒོ་བརྒྱབ་བཞག་ཡོད་རེད། ཨ་ནི་ད་ག་ནང་བཞིན་གཅིག་གི་དེ་བ་ན་ས་ལ་སོགས་པ་གཅིག་གི་ཞིབ་འཇུག་ཁང་དེ་ཚོ་སྒོ་བརྒྱབ་བཞག་ཡོད་རེད། བྱས་ཙང་ལས་ཁུངས་སྒོ་བརྒྱབ་ཡ་ཡིན་ནའི་ཨ་མི་རི་ཀའི་གཞུང་གི་ལས་བྱེད་ས་ཡ་གཉིས་དང་ཕྱེད་ཀ་ཡོད་པའི་ནང་ནས་སྒོ་བརྒྱབ་པའི་སྐབས་ལ་ཡ་ལས་མེད་ཆགས་པ་80000་འགོ་སྟོད། ཨ་ནི་དེ་ནས་350,000་ཅིག་ཡང་བསྐྱར་ཡ་གཟའ་ཟླ་བ་ནས་སྐད་བཏང་བྱས་བྱས་ནི་ད་ལས་བྱེད་འབུམ་བཞི་དང་ཕྱེད་ཀ་ཙམ་མ་གཏོགས་གཞི་མའི་ས་ཡ་གཉིས་ལྷག་དེ་ད་ཕྱག་ལས་ལ་ཡ་ཕེབས་བཞུགས་ཡོད་རེད། བྱས་ཙང་ཅིག་སྒོ་བརྒྱབ་ཟེར་དུས་ཞེ་པོ་ཅིག་ཤུགས་ཆེན་པོ་སྒོ་བརྒྱབ་ནས་ཨ་ནི་ཅིག་ལས་ཀ་བྱེད་མ་ཐུབ་པའི་དེ་འདྲའི་གནས་སྟངས་རེད་མ་གཏོགས་ད་ཅིག་ཕྱེད་སྒོ་བརྒྱབ་པ་རེད་པ་ཆ་ཤས་སྒོ་བརྒྱབ་པ་རེད་པ་དེ་འདྲའི་ཆགས་བསྡད་འདུག་ཨང་། ད་ཅིག་ང་ཚོ་ངོ་ཤེས་པ་མང་པོ་ཅིག་སྐད་ཆ་བཤད་ཡོང་དུས་ཅིག་ཁོང་ཚོ་བསམ་བློ་ནང་ག་རེ་འཁོར་ཐུབ་ཀྱི་མི་འདུག་ཟེར་ན། ཅིག་རྒྱལ་ཁབ་མང་པོ་ཅིག་གྲོས་ཚོགས་དེ་ཡག་པོ་མ་བྱུང་ན་སྲིད་འཛིན་གྱི་གྲོས་ཚོགས་དེ་ཕྱིར་བསྡུ་བྱས་འོས་འདེམས་གསར་པ་བྱེད་ཀྱི་ཡིན་ཟེར་གསལ་བསྒྲགས་བྱེད་ཀྱི་རེད། ཅིག་སྲིད་འཛིན་འདྲ་དེ་འདྲ་གི་ཡག་པོ་མ་བྱས་སྲིད་བློན་གྱི་ཡག་པོ་མ་བྱས་ན་གྲོས་ཚོགས་ཀྱི་སྲིད་འཛིན་འདྲ་སྲིད་བློན་དེ་ཚོ་རྦད་དེ་དགོངས་པ་ཞུ་བཅུག་བྱས་ཡང་རྦད་དེ་སྲིད་བློན་འདྲ་སྲིད་འཛིན་གསར་པ་འོས་འདེམས་བྱེད་ཀྱི་རེད། ཡིན་ན་ཨ་རི་དེ་བྱེད་ཐུབ་ཀྱི་མི་འདུག་དེ་ག་རེ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་མི་མང་པོ་ཅིག་གི་བསམ་བློ་ནང་དེ་འཁོར་གི། ཁྱེད་རང་བལྟས་ན་དེ་ག་རེ་བྱས་ནས་ཐུབ་ཀྱི་ཡོད་མ་རེད། ད་དེ་ཨ་མི་རི་ཀའི་ཅིག་དམངས་གཙོའི་གི་ལམ་ལུགས་འགྲོ་སྟངས་རང་ཅིག་དང་ཨ་ནི་ཨ་མི་རི་ཀ་རང་གི་འགྲོ་སྟངས་ཅིག་ཆགས། ལྷག་པར་དུ་རྒྱ་ནག་གི་ཡིན་པ་ཡིན་ན་ད་དེང་སང་སྐྱོན་བརྗོད་བྱེད་དུས་དེ་སྲིད་དོན་ཚོགས་པ་མང་པོ་ཡོད་ན་དཀའ་ངལ་དེ་ཡོང་གི་ཡོད་རེད་ཟེར་ཅིག་གསུང་གི་ཡོད་རེད་བ། རྒྱ་མི་གི་ད་ཡིན་ནའི་ཅིག་སྲིད་དོན་ཚོགས་པ་ད་ལྟའི་ཆ་ལ་ཨ་མི་རི་ཀའི་ནང་ལ་ཆེ་ཁག་གཉིས་ཡོད་རེད། གཉིས་ནང་ལ་མ་མཐུན་པའི་གནས་ཚུལ་བྱུང་བ་རེད། ཡིན་པ་ཡིན་ནའི་ཅིག་བཤད་ས་ཅིག་ཡོད་རེད་བ། རང་དབང་ཅིག་ཡོད་རེད་བ། བྱས་ཙང་ད་གཅིག་སྡུད་ཀྱི་དབང་འཛིན་གྱི་ལམ་ལུགས་ནང་ལ་ཡིན་པ་ཡིན་ན་ད་སྲིད་འཛིན་སུ་ཕེབས་ཡིན་ན་དེ་ག་རེ་བཤད་བཤད་རེད། གཞན་པ་དེ་གས་འབུར་བྱེད་ག་བཅུག་མ་རེད་བ། དེ་འདྲའི་ཆ་ནས་གནས་སྟངས་དེ་ཅིག་ཡོང་མ་རེད་བ། ཡང་སྲིད་འཛིན་དབང་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་གྲོས་ཚོགས་ཀྱི་ཅིག་གནས་དབྱུང་བཏང་ཆོག་ཆོག་ཡོད་ནའི་སྲིད་འཛིན་དེ་མར་ཅིག་ཅིག་རེད་བ། ད་ག་ནང་བཞིན་ཡང་གཞུང་ཅིག་ལ་ཡ་དགའ་པོ་མེད་པ་བྱས། ཨ་ནི་མི་མང་གི་ཡང་དཔེ་རང་སྣང་གང་ཤར་གྱི་ལས་ཀ་བྱེད་ཡ་ཡོད་པ་ཡིན་ན་ཨ་ནི་གཞུང་འདི་མགོ་རྟིང་སློག་བཞག་གི་ཡོད་རེད་བ། ད་ག་ནང་བཞིན་ཡང་སྲིད་འཛིན་དབང་ཆེན་པོ་ཞེ་པོ་ཅིག་གིས་གྲོས་ཚོགས་ཁུ་བསྡུ་བྱེད་ཡ་འདྲ་ཡོད་རེད་བ། ད་ཡིན་ན་ཨ་མི་རི་ཀའི་ནང་ལ་ཡ་གཅིག་ནས་གཅིག་གི་དམངས་གཙོའི་ལམ་ལུགས་འགྲོ་སྟངས་ལ་ཡ་གུས་བཀུར་100%་བྱས་པའི་ཐོག་ནས་ཨ་ནི་གཅིག་རང་དབང་དམངས་གཙོའི་ལོངས་སུ་སྤྱོད་པའི་ཐོག་ནས་སོ་སོ་སོའི་གི་གཅིག་ལྟ་བ་ལངས་ཕྱོགས་ཟིན་ཡ་ཡོད་པ། སོ་སོ་སོའི་བསམ་བློ་བཤད་ཡ་ཡོད་པ། ཨ་ནི་རྩ་ཁྲིམས་དང་མཐུན་པའི་ལམ་ལུགས་གཅིག་གི་འོག་ལ་ཡ་ལས་ཀ་ག་རེ་བྱེད་ཡ་ཡོད་བསྡད་མཁན་ཅིག་སོང་ཙང་ཨ་ནི་ད་ད་རིང་གཅིག་གི་གཅིག་ནས་སྲིད་འཛིན་དེ་ཡང་མི་མང་གི་ཐད་ཀར་འོས་བསྡུ་བྱས་པ་ཅིག་རེད། ཨ་ནི་གྲོས་ཚོགས་གོང་འོག་འཐུས་མི་ཡིན་ནའི་མི་མང་གི་འོས་བསྡུ་བྱས་པ་རེད། ཡིན་དུས་ག་ལ་ཡ་ལམ་སང་ཕུད་ཆོག་ཆོག་དང་འཐེན་ཆོག་ཆོག་དང་གནས་དབྱུང་བཏང་ཆོག་ཆོག་དེ་འདྲའི་ཡོད་མ་རེད། བྱས་ཙང་དེ་འདྲའི་ཆ་ནས་ད་སོ་སོའི་གནས་ཚུལ་ག་རེ་བཤད་ཡ་ཡོད་ནའི་ཨ་ནི་རབ་བྱུང་ན་ད་ནང་ཁུལ་ཕར་ཚུར་གོ་བསྡུར་བྱས་ནས་བཤད་དགོས་ཀྱི་རེད། ད་ཚང་མས་དེ་འདྲའི་རུ་ཡོང་ཡ་རེ་བ་རྒྱབ་དགོས་རེད། ད་དེ་ཞེ་དྲག་མ་བྱུང་བྱས་ཨ་ནི་གཅིག་མི་མང་དཀྱིལ་ལ་བཤད་ཡ་དང་གཟུགས་མཐོང་རླུང་འཕྲིན་དང་རླུང་འཕྲིན་དེ་ཚོ་བརྒྱུད་ནས་ད་གང་ལྟར་བསམ་ཚུལ་ག་རེ་ཡོད་པ་དེ་གསུངས་བྱས་བྱས་ནས་ག་ལེ་ག་ལེ་ལ་ཡ་ད་ཞི་འགྲིག་བྱས་ནས་གང་ལྟར་འདིའི་གནས་སྟངས་དེ་དཔེ་དེ་སྦས་གནས་ཤིང་མར་བ་ལ། ཡིན་དུས་དེ་ལྟར་གནས་ཐུབ་ཀྱི་མ་རེད། ད་ཡིན་ན་ད་གནད་འགག་ཆེ་ཤོས་ཅིག་སྤྱི་ཟླ་10པའི་ཚེས་པ་17གྱི་ཉིན་མོ་དེ་ཨ་རིའི་གཞུང་གི་འགྲོ་གྲོན་དེ་ད་གཞུང་གི་འགྲོ་གྲོན་ནི་ལོ་རེ་ལོ་རེ་ཅིག་ཚད་ཅིག་ཡོད་པ་དེ་དེ་མ་བརྒལ་བ་ཡིན་ན། དེའི་སྒང་ལ་བུ་ལོན་མ་གཡར་བ་ཡིན་ན་གཞུང་ལ་འགྲོ་སོང་བཏང་ཡ་དེ་མེད་པའི་དུས་ཚོད་དེ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ཡིན་པ་ཡིན་ན་གྲོས་ཚོགས་ཀྱི་དཔེ་དེ་སྲིད་འཛིན་ཨོ་བྷ་མའི་འཕྲོད་བསྟེན་ལྟ་སྐྱོང་དེ་ཕྱིར་འཐེན་མ་བྱས་པ་ཡིན་ན་དཔེ་དེ་དེ་དཔེ་དེ་ཡར་སྤར་གི་མིན་ཟེར་ཏེ་འདྲ་དཔེ་དེ་ད་སྡིགས་ར་བསྐུལ་གི་འདུག་བ། ད་དེ་སྡིགས་ར་ཡིན་ན་འདྲ་དངོས་གནས་ཡོང་པ་ཡིན་ན་དངོས་གནས་ཡོང་པ་ཡིན་ན་ད་ཨ་རི་གཅིག་པུ་མ་རེད། འཛམ་གླིང་གི་དཔལ་འབྱོར་ཧ་ལམ་ད་དཔེ་དེ་ད་མ་རྩ་རྡིབ་ཡ་སོ་ར་དཔེ་དེ་འཛམ་གླིང་ཁྱོན་ཡོངས་ལ་དཔེ་དེ་དཀའ་ངལ་ཡོང་ཡ་ཅིག་ད་ཡིན་པ་རེད། འདི་དངོས་གནས་ཅིག་ད་ལྟ་ཨ་རིའི་སྲིད་དོན་ཉམས་ཞིབ་པ་དེ་ཚོ་གི་སྡིགས་ར་རེད་ཟེར་གི་འདུག་བས། དངོས་གནས་ད་འདི་འབྱུང་སྲིད་པ་རེད་ཟེར་ཅིག་ག་རྟགས་མཚན་ག་རེ་ག་རེ་ཡོང་། ལགས་འོང་། ད་དེ་ཡོང་སྲིད་པ་ཡིན་པ་ཡིན་ན་ད་ད་རེས་ཐེངས་དང་པོ་ཡོང་གི་ཡོད་ས་རེད། ད་ལྟ་བར་དུ་གཞུང་སྒོ་བརྒྱབ་པའི་གནས་ཚུལ་བྱུང་ཡོད་རེད་མ་གཏོགས་པའི་གཅིག་གིས་ཨ་མི་རི་ཀའི་གཞུང་གིས་ཨ་ནི་བུ་ལོན་མ་སྤྲད་པ་བྱས་བྱས་ནི་བུ་ལོན་མ་འཇལ་བའི་གི་ཨ་ནི་གནས་ཚུལ་ཟེར་དེ་ནམ་ཡང་བྱུང་མྱོང་མི་འདུག་ལ། ད་ཆ་ཡིན་ནའི་ཁ་སང་སྲིད་འཛིན་བཀའ་མོལ་གནང་སྟངས་བྱས་པ་ཡིན་ན་ཨ་མི་རི་ཀས་ད་ལྟ་བར་དུ་དངུལ་ག་པར་སྤྲད་དགོས་ནའི་སྤྲད་བཞག་པ་ཡོད་མ་གཏོགས་པ་ཅིག་གིས་མ་སྤྲད་པའི་ལོ་རྒྱུས་མེད། ད་ཆ་ཡིན་ནའི་ང་ཚོས་དེ་འདྲ་བྱེད་ཀྱི་མ་རེད། འདི་ང་ཅིག་གདེང་འཇོག་ཡོད་གསུང་ཡ་ཅིག་གསུངས་སོང་ང་། བྱས་ཙང་ད་ག་རང་རྟགས་མཚན་ཆེན་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་ཅིག་དེ་འདྲའི་གི་དཔེ་དེ་ཡི་ད་ད་ལྟ་བར་དུ་ད་ལྟའི་ཡིན་པ་ཡིན་ན་བུ་ལོན་གླ་ཡག་གི་མཐོ་ཚད་དེ་ཨེ་ནི་ཁྲག་ཁྲིག་ཆེན་མོ་16དང་ཕྱེད་ཀ་ལྷག་ཙམ་ཅིག་རེད་འདུག་ཨ། ད་ཡིན་དུས་དེ་ཨ་ནི་ཨ་མི་རི་ཀའི་ད་ལྟ་དངུལ་སྲིད་ལས་ཁུངས་ཀྱིས་གསུངས་པ་ཡིན་ན་ཅིག་གི་སྤྱི་ཟླ་10པ་དེའི་ཚེས་17ནས་ཨ་ནི་དངུལ་འདི་རྫོགས་ཀྱི་ཡོད། བྱས་ཙང་དེ་ད་བུ་ལོན་འཕར་མ་མ་སླེབས་པ་ཡིན་ན་ཨ་ནི་ཅིག་མ་རྩ་རྡིབ་ཡ་ད་དེ་འདྲས་ཀྱི་ཉེན་ཁ་དེ་ཡོད་ཞེས་བྱས་ནས་གསུང་གི་ཡོད་རེད། ཨ་ནི་ཉེན་ཁ་ཡི་ག་ལ་གང་འཚམ་ཡོད་ས་རེད། དེ་ཡིན་ནའི་དེའི་གནས་སྟངས་ལ་ཡང་མ་སླེབས་པའི་དེ་ཏན་ཏན་དཔེ་དེ་གྲོས་ཚོགས་གོང་འོག་གཉིས་ཀ་དང་སྲིད་འཛིན་ཚང་མས་མ་གནང་བ་ཡིན་ན། ཁོ་རང་ཚོ་སོ་སོ་སོའི་གནས་སྟངས། སྲིད་འཛིན་ཡིན་པ་ཡིན་ན་སོ་སོའི་གི་ད་ལས་དུས་གཉིས་པའི་མཛད་རྗེས་དེ་ཚོ་ཚང་མ་བསམ་བློ་ཞིབ་བཏང་དགོས་འདུག་བ། ཨ་ནི་གཙོ་བོ་ནི་ད་ཨ་མི་རི་ཀའི་ཅིག་གི་གནས་སྟངས་རང་ཐོག་བསམ་བློ་བཏང་། འཛམ་གླིང་གི་ཅིག་གི་དཔལ་འབྱོར་གྱི་གནས་སྟངས་ཐོག་བསམ་བཏང་དུས་ག་རེ་ཟེར་ན། ག་རེ་མོ་བ་ག་རེ་བཤད་ན་མ་བཤད་ན་ཨ་མི་རི་ཀའི་དཔལ་འབྱོར་ལས་སྲ་བརྟན་ཆེ་ཅིག་ཁྱོན་ནས་མི་འདུག་བ། བྱས་ཙང་དེ་འདྲའི་ཆ་ནས་ད་འདི་ཕལ་ཆེར་དེ་འདྲ་ཡོང་གི་མ་རེད་བསམ་བྱས་ཆགས་བསྡད་ཤག་ལགས། ལགས་སོ། ང་ཚོ་ད་གིན་ནས་རྡ་རམ་ས་ལ་ནས་ཚེ་རིང་ལགས་ཁ་པར་མང་པོ་ཅིག་ཐེངས་མ་མང་པོ་སླེབས་སོང་ར། ང་ཚོ་མ་ལེན་པ་དེ་འདྲ་མིན་འདྲ་ཁྱེད་རང་དེ་ཆད་འགྲོ་གི་འདུག་མུ་མཐུད་བཏང་ན་ང་ཚོ་ཨ་ནི་ག་དུས་འཕྲོད་པ་ཡིན་ན་ང་ཚོ་ལེན་གི་ཡིན། ད་དེ་ནས་དཔལ་ལྡན་ཆེན་ལགས། ད་འདི་རེད། ད་ལྟ་ཁྱེད་རང་གིས་གསུངས་པ་དེ་ང་ཚོ་ཉན་ཡོང་ཅེས་གཞུང་བ་པེ་ཤ་འགྲོ་སོང་མེད་པ་ཟེར་ཏེ་དེ་ཟེར་དུས་མི་མང་པོ་ཅིག་གིས་ཨ་རི་གཞུང་བ་པེ་ཤ་ཡོད་པ་མ་རེད་བསམ་གི་ཡོད་རེད། ཡིན་ན་དེ་ཡིན་ས་མ་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཅིག་ལོ་གཅིག་ག་འགྲོ་འགྲུལ་པེ་ཤ་ཡོད་པ་ཡིན་ན་ཁྱེད་རང་ལོ་གཅིག་ག་འགྲོ་འགྲུལ་འདི་ག་ཙམ་ཅིག་ཡོད། འདི་སྒེར་ནས་བཏང་ཆོག་གི་མེད་ཟེར། ད་དེ་ཁྱིམ་ཚང་སྒེར་ར་ཡོང་ཡིན་པ་ཡིན་ན་ལོ་གཅིག་གི་དཔེ་དེ་ཅིག་དངུལ་རྩིས་དེ་གཏན་འབེབས་བྱས་པ་ཡིན་ན་ཁྱིམ་ཚང་སྒེར་ར་པེ་ཤ་ཡོད་པ་ཡིན་ན་ཅིག་བེད་སྤྱོད་བཏང་མ་ཆོག་པ་རེད་མ་གཏོགས་ཅིག་པེ་ཤ་མེད་པ་དེ་འདྲ་མ་རེད་བ། འོ་དེ་རེད། ད་བྱས་ཙང་ག་ག་རེ་ཟེར་དགོས་རེད། དངུལ་གྱི་གཞུང་གྲོན་ཟེར་དེ་གཞུང་གྲོན། ཨ་མི་རི་ཀའི་རྩིས་ཁུངས་ཡོད་རེད་བ། རྩིས་སོ་སོ། ལྷག་པར་དུ་ཨ་མི་རི་ཀའི་གཞུང་གི་ལས་བྱེད་ཚོའི་གླ་ཆ་དེ་ད་མི་མང་ཁྲལ་བསྡུས་པ་དེ་ནས་ཡོང་གི་ཡོད་རེད། མ་གཏོགས་ཁྲལ་བསྡུས་པའི་དེ་ནས་མེད་པ་གཞན་མའི་རེད། ད་ཅིག་གི་གཞན་པ་ནས་དངུལ་ཨ་ལས་དངུལ་པར་སྐྲུན་བྱེད་ནས་བྱས་ཆོག་གི་ཡོད་རེད། བྱས་པ་ཡིན་པ་ཆ་བཞག་ད་ག་ནང་བཞིན་དངུལ་ལེན་པ་ཡིན་ན་ད་ཨ་མི་རི་ཀའི་ནང་ལ་ཡ་ད་ས་ཡ་དང་ཐེར་འབུམ་གྱི་བདག་པོ་ག་ཚད་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་ཅིག་གི་དངུལ་མེད་པ་དང་དེ་འདྲའི་དཀའ་ངལ་ཡོད་མ་རེད། ད་ཡིན་ནའི་རྩིས་ཁུངས་སོ་སོ་སོས་དཔེ་དེ་ང་རང་ཚོའི་གི་ཌོ་ལར་ཅིག་གི་ད་དངུལ་འབུམ་འགའ་ཤས་ཅིག་གསོག་དངུལ་ནང་ལ་ཡོད་པ་བྱས། ཡིན་ནའི་ང་གུང་སེང་བཏང་ཡག་དང་དེ་བ་གནས་སྐོར་ཅིག་དང་འགྲོ་ཡག་ལ་ད་ངས་ཁྲི་ལྔ་དེ་ཏོག་ཙམ་བཞག་ཡོད་ཟེར་ལབ་ན། ཁྲི་ལྔ་དེ་རྫོགས་སོང་ན་ད་ཕལ་ཆེར་གནས་སྐོར་འགྲོ་མ་ཤེས་པ་ཆགས་རེད། ག་རེ་ཟེར་ན་ཁྲི་ལྔ་དེ་རྫོགས་པ་རེད་བ། ཁྲི་ལྔ་དེ་དེའི་རྩིས་ཁུངས་ལ་ཡོད་རེད་བ། ཡིན་དུས་ད་གཞུང་གི་འགྲོ་གྲོན་བཏང་ཡག་གི་ཁྲལ་བསྡུས་པའི་དངུལ་དེ་རེད། ཁྲལ་བསྡུས་པའི་དངུལ་དེ་ད་ཁོ་ཡ་མཐོ་ཚད་ཅིག་བྱས་བཞག་བཞག་རེད། དེ་ཡས་ད་ལོའི་སྤྱི་ཟླ་10པའི་ཚེས་1ནས་ཨ་ནི་ལོ་རྗེས་མའི་སྤྱི་ཟླ་9པའི་ཚེས་30བར་དུ་ཟེར་འབྱོར་བ། ད་ཚེས་30འི་སྔོན་ལ་ཡང་གྲོས་ཚོགས་ཀྱི་ཆོག་མཆན་མ་གནང་བ་ཡིན་ན་དངུལ་གལ་སྲིད་ཕ་གི་ནང་ལ་དངུལ་ཡོད་པ་ཡིན་ནའི་དེ་བཏང་མ་ཤེས་པ་རེད། བྱས་ཙང་དེ་འདྲའི་གི་གནས་སྟངས་ཆ་ནས་ད་དངུལ་མེད་པ་ནང་བཞིན་ཆགས་བསྡད་པ་རེད། དོན་དངོས་ཐོག་ལ་ཡིན་ན་དངུལ་ཡོད་རེད། ད་ཅིག་ང་ཚོ་འདུག་སེ་བལྟས་བསྡད་ན་སུ་ལ་ཡིན་ན་ཅིག་སྲིད་འཛིན་ཨོ་བྷ་མ་དེ་ན་ཨོ་བྷ་མ་བདེན་པ་ཡོད་པ་བཟོ་འདྲ། གྲོས་ཚོགས་དེ་ན་གྲོས་ཚོགས་བདེན་པ་ཡོད་པ་བཟོ། ཚང་མ་རྦད་དེ་སྐད་ཆ་ཉན་ཡོང་དུས་ཁོང་ཚོ་བདེན་པ་འདུག་བསམ་བསམ་ར་དེ་འདྲ་འདྲ་ཅིག་འདུག་ཨ་རིའི་མི་མང་བལྟས་ཡོང་ན་ཨ་རིའི་མི་མང་དེ་བས་ལྷག་གི་ཅིག་བདེན་པ་ཡོད་པ་བཟོ་འདྲ་ཅིག་ང་ཚོ་མཐོང་གི་འདུག་ད་སྤྱི་ཡོངས་ཀྱི་ཆ་ནས་ཅིག་རྒྱལ་སྤྱིའི་ཐོག་ཡིན་ན་རེད། ཨ་རིའི་མི་མང་ཡིན་ན་རེད། 2013ལོ་འདི་ཨ་རིའི་གཞུང་སྒོ་བརྒྱབ་པ་འདི་ཅིག་ལན་ཁག་དེ་གཙོ་བོ་དེ་སུ་ལ་ཡོང་གི་འདུག་ད་དེ་ཨ་མི་རི་ཀའི་མི་མང་རྣམས་ལ་སྐད་ཆ་དྲིས། ང་རང་ཚོ་ཕན་ཚུན་སྐད་ཆ་དྲིས་པ་ཡིན་ན་སོ་སོ་སོའི་འདོད་ཕྱོགས་ར་བ་དེ་ག་པར་འགྲོ་གི་ཡོད་མེད་ཅིག་དེ་འདྲའི་ཐོག་ནས་བཀའ་མོལ་གནང་མཁན་མང་པོ་ཡོང་གི་འདུག་ཨ། ད་ཡིན་ནའི་དཔེ་དེ་ད་འགའ་ཤས་ཀྱིས་ནི་ད་མང་ཆེ་གིས་སྤྱི་མཐུན་ཚོགས་པ་རེད་ཟེར་བྱས་ནི་62%བཤད་ཡོང་གི་རེད། ད་དེ་རིང་གི་མི་མང་བསམ་ཚུལ་བསྡུས་པ་ནང་ལ། ལགས་སོ། ད་ག་ནང་བཞིན། དེ་ནས་དཔལ་ལྡན་ཆེ་ཏེ་སི་ཅུ། བཀྲ་ཤིས་རྒྱལ་མཚན་ལགས། ཁྱེད་རང་ད་ལྟ་འབྲི་རུ་ས་ཆ་ཁ་རྩང་རང་བྱུང་བའི་གནས་ཚུལ་གསར་བ་ཅིག་ད་ལྟ་ཡོད་ཟིག་འདུག་གནས་ཚུལ་གསར་བ་དེ་ག་རེ་རེད། ང་སྐར་མ་1ལས་མི་འདུག་ཁ་སང་གནས་ཚུལ་གང་བྱུང་བ་དེ་རེད། ད་ལྷ་ས་ནས་ཚེ་རིང་རྡོ་རྗེ་ཚེ་རིང་རྒྱལ་མཚན་གྱི་ནད་གཡོག་ད་ལྟ་ཕྱོགས་འཛིན་འཛིན་བཟུང་བྱས་པ་དང་། དེ་ནས་ད་ལྟ་གཡང་ཐང་མིན་པའི་གྲོང་ཚོ་སེང་ཐང་ཞེས་པ་དེ་ནས་ད་ལྟ་མི་གསུམ་ཙམ་བསད་འདུག་ཟེར་རྒྱུ་དེ་གསལ་པོ་ད་ཡོད་མ་རེད། ད་ལྟ་ང་ཚོ་གི་ཡིད་ཆེས་ད་མི་གཅིག་ཙམ་ཧ་ལམ་བསད་ཡོད་རེད་ཟེར་རྒྱུ་གཅིག་དང་། ཨ་ནི་པི་རན་གྲོང་ཚོ་ལ་མི་གཅིག་བསད་ཡོད་རེད། ཕར་ཚུར་མི་བཞི་བསད་ཡོད་རེད་ཟེར་རྒྱུ་རེད། དེ་འདྲ་གྱི་གནས་ཚུལ་ཅིག་ད་ལྟ་ངས་ལྷག་འདུག་ར། དེ་འདྲ་ཅིག་འདུག་ལགས་སོ། ད་དེ་མིན་པའི་ཅིག་ད་ད་ལྟ་10པའི་ཚེས་པ་6གི་ཉིན་མོ་དེ་མི་ཚོགས་པ་མེ་མདའ་བརྒྱབ། དེ་ཚོའི་ནང་ནས་ད་སྔ་ཕན་ཆད་ལ་ཅིག་གྲོངས་ཚར་བ་ཅིག་སྲོག་སྐྱོན་ཕོག་པ་དེ་འདྲ་གཅིག་ཀ་བྱུང་ཡོད་མ་རེད་བ། སྲོག་སྐྱོན་ཕོག་མེད་ཀྱང་ད་ལྟ་མི་60ཙམ་གྱིས་ད་ད་ལྟ་སྨན་ཁང་ནང་ཡར་འགྲོ་མི་ཤེས། ནང་ནས་སྨན་བཅོས་བཅས་བྱེད་མི་ཤེས། ད་ཁོ་སྔོན་མ་མདོ་སྨད་སྤྱི་ཚོགས་ནང་བཞིན་བྱས་ད་རང་རང་ག་འདྲས་ཀྱི་གྲྭ་ཡོད་ན་ཤེས་ཡོད་ན་དེ་འདྲས་བྱས་ནས་ཕར་མ་ཐོན་ཚུར་མ་ཐོན་དེ་འདྲས་བྱས་ནས་ནད་པ་དེ་གའི་ད་ལྟ་ཐོན་འདུག་ལྷ་བུ་དང་ལྷ་བུ་ཚོ་ཚེ་དང་དཔའ་ཐོར་ཚོ་ཚེ་གཉིས་ཚོ་མི་60ཙམ་ད་ནད་འདྲ་མིན་སྣ་ཚོགས་ཀྱི་ད་དེ་འདུག་ལབ་འདུག་ལགས་སོ། བཀྲ་ཤིས་རྒྱལ་མཚན་ལགས་ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་འབྲི་རུ་བ་བཀྲ་ཤིས་རྒྱལ་མཚན་ལགས་དང་འདི་ག་བོད་སྐད་སྡེ་ཚན་གྱི་ལས་བྱེད་པ་པད་མ་བདེ་ཆེན་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པ་དེ་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་གོང་ས་མཆོག་ཨ་མི་རི་ཀའི་ཨེ་མོ་རི་སློབ་གྲྭ་ཆེན་མོ་ཆིབས་བསྒྱུར་གནང་བའི་མཛད་འཕྲིན་རྒྱ་ཆེན་པོ་ཞིག་སྐྱོང་གི་ཡོད་པ་དེ་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་རྣམ་པ་ཚོ་ཁ་པར་གཏོང་མ་ཐུབ་པ་དེ་དགོངས་འགལ་མེད་པ་ཞུ།